སློབ་ཕྲུག་ཚོ་ཡིན་ད་འགོ་བཙུགས་ཡིན་ད། དཔེར་ན་ངས་རྡོ་ཕ་བོང་ཞིག་འཁྱེར་ཡོང་རྗེས། ཨ་ནི་ངས་ལྕགས་ཐུ་བ་ཞིག་འཁྱེར་ཡོང་། དེ་ནས་ཕུམ་རྡོ་ཕ་བོང་དེ་ལ་གཞུས་རྗེས། ཕུམ་བྱས་ནས་རྡོ་ཕ་བོང་དེ་ལ་གཞུས་ཡིན་ན་ག་འདྲས་ཆགས་ཀྱི་རེད་པས། རྡོ། ངས་རྡོ་དེ་ཕར་འཁྱེར་རྗེས། པུང་། པུང་། རྡོ་དེ་ཚོ་ག་རེ་ཆགས་ཀྱི་རེད་པས། རྡོ་རིལ། རྡོ་རིལ། དེ་ནས་ངས་ཐོ་བ་དེ་འཁྱེར་རྗེས། པེང་། པེང་། དེ་ནས་ངས་རྡོ་རིལ་དེ་དག་ཕར་བཅག་རྗེས། རྡོ་རུག་རྡོ་རུག་ཡིན་ད། འདི་ལ་ཡང་བསམ་བློ་ཅུང་ཟད་གཏོང་དང་། ད་ངས་རྡོ་རུག་དེ་འཁྱེར་རྗེས། ཏང་། བཅག་བཅག་ངས་རྡོ་རུག་བཅག་པ་དེ་ག་རེ་ཆགས་ཀྱི་རེད། བྱེ་མ། བྱེ་མ། རྡོ་ཞིབ་ཞིབ། དེ་ནས་ངས་ཐོ་བ་དེ་འཁྱེར་རྗེས་འདི་ལ་གཞུས་པ་ཡིན་ན། ཕར་ནས་འགོ་བཙུགས་ཡོད་རེད། མར་ནས་མཇུག་བསྡུས་ཡོད་རེད། ག་རེ་རེད་པས། བྱེ་མ། དེ་ནས་ངས་བྱེ་མ་ཚུར་འཁྱེར་ཡོང་རྗེས་འདི་ལ་ཡང་ཐོ་བ་གིས་གཞུས་པ་ཡིན་ན། ཚག་བྱེ་མ་ལ་གཞུས་པ་ཡིན་ན་བྱེ་མ་དེ་ཚོ་ག་རེ། རྡུལ། རྡུལ། ཕྱེ་མ། དེ་ནས་ངས་རྡུལ་དེ་ཚོ་ལ་ཡར་འདུག་ཕུང་གཞུས་པ་ཡིན་ན་རྡུལ་དེ་ཚོ་ག་རེ་ཆགས་འགྲོ་གི་རེད་པས། ཕྱེ་མ་ཞིབ་ཞིབ། ཕྱེ་མ་ཞིབ་ཞིབ། འགྲིག་ཤག་ཡིན་ད་ཡིན་ད། ཡིན་ད། ད་དེ་འཁྱེར་བྱས། ཕྱེ་མ་དེ་ལ་ཡར་ཐོ་བས་འདུག་བརྡུངས་པ་ཡིན་ན་ག་རེ་ཆགས་ཀྱི་རེད་པས། ས་ཏ་ཏ་ར་སྟར་ཚ། སྟར་ཚུགས། སྟར་ཚུགས། ངས་སྟར་ཚུགས་དེ་ཕར་འཁྱེར་བྱས་བཅག་པ་ཡིན་ན་དེ། ཆ་རྡུལ། ཡང་ན་མ་ནས་འགོ་འཛུགས་རེད། ད་ཚོད་དཔག་བྱེད་དང་། དེ་རིང་ང་ཚོས་ག་རེའི་སྐོར་ལ་བཤད་ཀྱི་ཡོད་མེད། མ་རྡུལ། རེད་བ། མ་རྡུལ་སྐོར་རེད། ད་ངས་མ་རྡུལ་དེ་དག་ལ་ཡར་ཐོ་བས་ཕར་བརྡུངས་པ་ཡིན་ན། ད་དེ་ལས་ཆུང་དུ་ཕར་འགྱུར་ཐུབ་ཀྱི་རེད་པས། ཐུབ། ལན་ནི་ཐ་ནས་འགོ་བཙུགས་ཀྱི་ཡོད་རེད། བ་ནས་མཇུག་བསྡུ་གི་ཡོད་རེད། དེ་ག་རེ་རེད་པས། ཐུབ། རེད། ཐུབ་ཀྱི་རེད། རེད། ཐུབ་ན་འགྲིག་གི་རེད། ཡིན་ནའི་དངོས་པོ་ཞིག་ཞིབ་ཞིབ་བཏང་ནས་མ་རྡུལ་གྱི་ཆེ་ཆུང་ཙམ་བཟོ་ཐུབ་པ་ཡིན་ན། དེ་དངོས་རྫས་ཤིག་གི་ཚ་ཚད་ཀྱི་གྲུབ་ཆ་ལ་ཐུག་པ་ཡིན། དེའི་དུས་ནས་མ་རྡུལ་དེ་ཡང་དུམ་བུར་བགོ་ཐུབ་ངེས་རེད། ཡིན་ནའི་ལས་ཁྱེད་རང་གིས་གསེར་རྡོག་རྡོག་ཞིག་ཚུར་འཁྱེར་ཡོང་རྗེས་དེ་ཏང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 ་བརྡུངས་པ་ཡིན་ན་གསེར་གྱི་མ་རྡུལ་གཅིག་ལ་ཐུག་པ་ཡིན། ཧ་ཡང་དུམ་བུ་ཞིག་འཁྱེར་ཡོང་རྗེས་ཏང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 ་བརྡུངས་པ་ཡིན་ན་ཧ་ཡང་རང་བཞིན་ལྡན་པའི་རྡུལ་ཆུང་ཤོས་དེ་ཧ་ཡང་མ་རྡུལ་བྱུང་སྲིད། རེད་བ། དེ་འདྲ་ཡིན་པ་སོང་ཙང་། མ་རྡུལ་ནི་དངོས་པོ་ཚང་མའི་གྲུབ་ཆ་ཡིན་པ་གསལ་བཤད་བྱེད་ཐུབ་ཀྱི་རེད། མ་རྡུལ་དེ་དག་མཉམ་ཚུར་འདུས་ཡོང་ན་ག་རེ་ཆགས་ཀྱི་རེད། ཆ་ནས་འགོ་བཙུགས་རེད། ཆ་རྡུལ། ཆ་རྡུལ་རེད། རེད་བ། ཡིན་ནའི་དེ་རིང་ང་ཚོས་མ་རྡུལ་སྐོར་ལ་ཡར་བཤད་ཀྱི་ཡིན། མ་རྡུལ་དེ་ཚོ་ཆེན་པོ་རེད་པས་ཆུང་ཆུང་རེད་པས། ཆུང་ཆུང་། ཆུང་ངུའང་ཧ་ཅང་ཆུང་ཆུང་། ཆུང་ཆུང་། ཧ་ཅང་གི་ཆུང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 ་། ང་ཚོས་མ་རྡུལ་གྱི་ཆེ་ཆུང་སྐོར་ལ་ཡར་བཤད་ཀྱི་ཡོད། ང་ཚོས་སློབ་དེབ་ཀྱི་རྒྱབ་ཤོག་མདུན་མའི་ཁ་ཕྱེ་བ་ཡིན་ན་དེར་ཚ་ཚད་ཀྱི་དུས་འཁོར་རེའུ་མིག་བཀོད་ཡོད་རེད། ཚ་ཚད་ཀྱི་དུས་འཁོར་རེའུ་མིག་འདིའི་ནང་ལ་ཡ་མ་རྡུལ་གྱི་རིམ་པ་ལྟར་བྱས་བྱས་ཕར་བསྒྲིགས་ཡོད་རེད། འདི་དུས་འཁོར་རེའུ་མིག་རེད། རྣམ་པ་ཚོ། རྗེས་སུ་ཁྱེད་རང་ཚོས་འདི་ཡིད་ལ་ཡ་དྲན་པ་བྱེད་དགོས་རེད། དེ་ཡིད་ལ་ཡ་བཟུང་བ་ཡིན་ན་ཁྱེད་རང་ཚོས་དངོས་ཁམས་རིག་པའི་མ་ལག་ཅིག་ཤེས་པ་རེད་པས་ལབ་ན། དངོས་ཁམས་རིག་པ་གང་ཡང་ཤེས་ཡོད་མ་རེད། ཡིན་ནའི་ལས་ཁྱེད་རང་ཚོས་ཐ་སྙད་དང་ཐ་སྙད་མང་དག་ཅིག་གི་དཔེ་རིས་ལས་གཞན་དག་གང་ཡང་ཤེས་ཡོད་མ་རེད། ཡིན་པ་ཡིན་ནའི་ལས་འདི་ག་རེའི་དཔེ་རིས་རེད་པས། དཔེ་རིས་འདི་མཉམ་དུ་བསྡུ་དགོས་པའི་རྒྱ་ཆེ་བའི་བརྟག་དཔྱད་ཅིག་གི་རིམ་པ་རེད། ཡིན་ནའི་ལས་འདིའི་བྱེད་ལས་ནི་རྡུལ་གྲངས་ཚང་མ་ཕྱོགས་གཅིག་ཏུ་བསྡུས་ཡོད་རེད། རྡུལ་གྲངས་ཚང་མ་མང་ཉུང་ལ་གཞིགས་བྱས། ཡང་རླུང་ནས་འགོ་བཙུགས་བྱས། ཤོག་ངོས་རྗེས་མར་ཧེ་རླུང་། དེ་ནས་ལི་ཐིམ། བེ་རི་ལིམ། ཚ་ལ་ནག་པོ། གསོས་རྫས། གསོས་རྫས་ཀྱི་རྗེས་ལ་ག་རེ་རེད་པས། ཟེ་རླུང་། ཚོད་དཔག་བྱེད་དང་ག་རེ་ལྕི་བ་ཡོད་རེད། གསོས་རྫས་དང་ཟེ་རླུང་གཉིས། ལྟོས་དང་དེ་དག་རིམ་བཞིན་ལྕི་རུ་ལྕི་རུ་འགྲོ་གི་ཡོད་རེད། དེ་ནས་འཚོ་རླུང་དང་བཞུར་རླུང་། ས་རླུང་། མུ་ཟི་སོགས་རེད། ད་མ་རྡུལ་དེ་ཚོའི་སྐོར་ལ་ཡང་སྐད་ཆ་བཤད་ཀྱི་ཡིན་ད། མ་རྡུལ་དེ་དག་དང་འབྲེལ་བའི་རྫས་འགྱུར་རིག་པའི་ཐ་སྙད་འབྲི་ཀློག་བྱེད་ཐབས་ཁ་ཤས་སྐོར་བཤད་ཀྱི་ཡིན། ཡང་རླུང་ལ་བསམ་བློ་གཏོང་དང་། ཡང་རླུང་གི་དབུས་སུ་ཡང་ལྟེ་སྙིང་གཅིག་ཡོད་པ་དང་། ལྟེ་སྙིང་དེ་ལ་ཡང་གནས་རྟགས་སྦྱར་ཡོད་རེད། དེའི་རྒྱུ་མཚན་ནི་ལྟེ་སྙིང་དུ་གློག་ཁུར་ཕོ་ལྡན་པས་ཡིན། ལྟེ་སྙིང་དེའི་མཐའ་འཁོར་དེ་ལ་ཡང་གློག་ཁུར་མོ་ལྡན་པའི་རྡུལ་ཞིག་ཡོད་རེད། དེའི་མིང་ལ་ཡང་མོ་རྡུལ་ཟེར་གྱི་ཡོད་རེད། ང་ཚོས་གློག་སྐོར་ལ་ཡང་སྐད་ཆ་བཤད་པའི་སྐབས་གནད་དོན་འདིའི་སྐོར་ལ་ཡང་མང་ཙམ་བཤད་དགོས་ཀྱི་ཡོད། འདིའི་ཡང་རླུང་འདི། རྫས་ཀྱི་མཚོན་རྟགས་H་བརྗོད་ཀྱི་ཡོད། དེ་ག་རེ་བྱས་ནས། ཡང་རླུང་། ཡང་རླུང་། དེ་ནས་ང་རང་ཚོ་ལ་ཨང་གྲངས་འདི་ལྟ་བུ་ཞིག་ཡོད། ཨང་ཀི་འདི་ཚོས། ཨང་ཀི་འདི་ཚོས། འདི་མཉམ་དུ་ཡོད་པའི་ཨང་ཀི་འདི་ཚོས་རྡུལ་གྱི་གྲངས་སྟོན་གྱི་ཡོད་རེད། རྡུལ་གྲངས་ནི་ལྟེ་སྙིང་ནང་ཡོད་པའི་གློག་ཁུར་གྱི་གྲངས་དང་གཅིག་པ་རེད། འདི་གཅིག་རེད། དེ་ནས་ཨང་ཀི་འདི་ནི་མ་རྡུལ་གྱི་འདོད་ཚད་དང་འབྲེལ་བ་ཡོད་པ་དང་། ཡང་འདིས་མ་རྡུལ་གྱི་གྲངས་སྟོན་གྱི་ཡོད་པ་དང་། དེ་ནས་འདི་ལ་ཡོད་པ་འདིས་མ་རྡུལ་གྱི་འདུས་ཚད་སྟོན་གྱི་ཡོད། མ་རྡུལ་གྱི་འདུས་ཚད་ནི་འདིའི་ལྟེ་སྙིང་ལ་ཡང་ཡོད་བསྡད་པའི་རྡུལ་གྱི་གྲངས་འབོར་དེ་ཚོས་སྟོན་ཐུབ་ཀྱི་ཡོད་རེད། རྡུལ་དེ་དག་ལ་ཡང་ང་ཚོའི་ངོས་ནས་ཉིང་རྫས་ཟེར་གྱི་ཡོད། རྒྱུ་མཚན་ནི་སྐབས་རེ་ལ་ཡང་ཉིང་སྟེང་དུ་ཕོ་རྡུལ་ཟེར་བའི་གནས་དུས་རེ་ཡང་ཡོང་གི་ཡོད་རེད། ཕོ་རྡུལ་ཟེར་བ་དེ་ཡོད་པའི་སྐབས་ལ་ཡང་འདི་ད་དུང་ཡང་རླུང་རེད། གློག་ཁུར་ཕོ་དེ་གིས་ག་རེ་སྟོན་ཐུབ་ཀྱི་ཡོད་རེད་ལབ་པ་ཡིན་ན། རེད་རེད། ལིས་ག་རེ་གསུངས་པ། བར་གནས་དུས་ཡིན་ན་བར་རྡུལ་རེད། ཡང་ན་མ་ནིང་རྡུལ་རེད། ངས་ག་རེ་ལབ་སོང་། ཕོ་རྡུལ། ཨོ། ངས་བར་གནས་དུས་ལ་ཡ་ཕོ་རྡུལ་ལབ་སོང་ངས། ད་དེ་ངའི་མི་ཚེའི་འཚོ་བའི་ནང་ལ་ཡ་ཐེངས་མ་དང་པོ་ཆགས་ཀྱི་ཡོད་ཀྱི་རེད། ཐུགས་རྗེ་གནང་། ཐུགས་རྗེ་ཆེ། བར་གནས་ཀྱི་དུས་དེ་ལ་ཡ་བར་དུས་རེད། དེ་ལ་ཡ་བར་དུས་ཀྱི་དུས་ཟེར་དགོས་ཡ་རྒྱུ་མཚན་ག་རེ་ཡིན་ན། བར་གནས་ཀྱི་དུས། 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 ཚོད་དཔག་བྱས་ན་དེ་ལ་གློག་སྒུལ་ག་ཚོད་ཡོད་ན། ཡོད་མ་རེད། ཡོད་མ་རེད། རེད་བ། ད་དེ་གི་ཕོ་རྡུལ་འགྲོ་གི་ཡོད་རེད་ལ། ཕོ་རྡུལ་ལ་གློག་སྒུལ་ཕོ་ལྡན་པ་དང་མོ་དང་མཉམ་དུ་སྦྱར། དེ་ནས་ཕར་མཉམ་དུ་སྦྱར་བྱས་བསྡད་ཀྱི་ཡོད་རེད། རྗེས་སུ་ང་རང་ཚོ་གློག་སྐོར་སློབ་སྦྱོང་བྱེད་པའི་སྐབས་ལ་ཡ་གཞི་རྩའི་སྒྲིག་ཚུལ་ཤེས་ཀྱི་རེད། གཞི་རྩའི་སྒྲིག་སྲོལ་ནང་ལ་ཡ་འདི་འདྲས་བཤད་ཀྱི་རེད། གློག་ཁུར་མི་འདྲ་བའི་དབར་ལ་འཐེན་ཤུགས་ཡོད་པ་དང་། གློག་ཁུར་འདྲ་བའི་དབར་ལ་ཡ་ལྡོག་ཤུགས་ལྡན་ཡོད་རེད། ག་འདྲས་ཡིན་པ་ཤེས་ཀྱི་ཡོད་པས། སུས་ཀྱང་ཤེས་ཀྱི་ཡོད་མ་རེད། སོང་ཙང་གཞི་རྩའི་སྒྲིག་སྲོལ་ལབ་པ་རེད། གློག་སྐབས་ལ་ཡ་སླེབས་པའི་སྐབས་ལ་ང་ཚོས་དེའི་སྐོར་བཤད་ཆོག་ཡིན་ནའི་ང་རང་ཚོས་མོ་རྡུལ་དེ་ཕོ་རྡུལ་གྱི་ཕྱོགས་སུ་ཕར་འཐེན་གྱི་ཡོད་པ་ང་རང་ཚོས་ངོས་འཛིན་བྱས་ན་འགྲིག་གི་རེད། ཕྱོགས་གཞན་ལ་འདྲ་བའི་ཆ་ཡོད་ལ། མི་འདྲ་བའི་ཆ་ཡང་ཡོད་རེད། འདྲ་བའི་ཆ་ཡོད་པ་དེ་ནི། སའི་གོ་ལ་ཉི་མའི་ཕྱོགས་སུ་འཐེན་གྱི་ཡོད་པ་རེད། འདི་ལ་ཡ་སའི་གོ་ལའི་འཐེན་ཤུགས་དང་འདི་ལ་ཡ་གློག་གི་འཐེན་ཤུགས་ཡོད། གང་ལྟར་ཡང་དེ་ནི་ཡང་རླུང་གི་མ་རྡུལ་གྱི་དཔེ་མཚོན་རི་མོ་དང་སྦྱར་བའི་སྤྱི་འགྲོས་ཤིག་རེད། མ་རྡུལ་འདི་ལ་ཡ་བར་རྡུལ་གཅིག་ལྷག་མ་ཡོད་སྟབས་སོང་ཙང་དེའི་མ་རྡུལ་གྱི་གདོས་ཚད་2་ཡིན། མ་རྡུལ་གྱི་གདོས་ཚད་2། འདི་ནི་ལྕི་བའི་ཡང་རླུང་ཡིན་པ་དང་ཏོག་ཙམ་ལྕི་བའི། དེ་ཤེས་སོང་ང་། བྱས་ཙང་དེས་ཆུ་བཟོ་ཐུབ་ཀྱི་རེད། ལྕི་བའི་ཡང་རླུང་གི་ཆུ། ཕ་གི་ལ་ཡ་ཡང་རླུང་དེ་ལྡབ་གཉིས་ཡིན་པ་སོང་ཙང་བསམ་བློ་གཏོང་དང་ཆུ་དེ་ལ་ཡ་མིང་ཅི་ཞིག་བཏགས་དགོས་ཀྱི་རེད་པས། ཆུ་ལྕི་མོ། ཆུ་ལྕི་མོ་རེད། ཁྱེད་ཀྱིས་དེ་ཡར་བཏེགས་པ་ཡིན་ན་ཅུང་ཙམ་ཤེས་ཐུབ་ཀྱི་རེད། ཆུ་ལྕི་པོ་ཡིན་པ། འདི་ནི་ཡང་རླུང་གི་གནས་མཉམ་རྩ་རྫས་ཤིག་ཡིན་པ་དང་། དེ་ལ་ཡ་ཌིའུ་ཊེ་རིམ་ཟེར། གཉིས་ཆ། རེད་བ། ཌིའུ་ཊེ་རིམ། ཡང་ཡང་རླུང་ལ་ཡ་གནས་མཉམ་གྱི་རྩ་རྫས་གཞན་ཞིག་ཡོད་པ་དེ་ལ་ཡ་དཀྱིལ་དེ་ལ་ཡ་བར་རྡུལ་ཐོད་པ་ཅིག་ཡོད་ན། བྱས་ཙང་འདི་ཧ་ཅང་དཀོན་པོ་རེད། དེ་ཡོད་པ་དེ་ལ་ཡ་བར་རྡུལ་གསུམ་བྱུང་བ་རེད། ཊི་རི་ལིམ་ཟེར། ཊི་རི་ཡོ། གསུམ། མི་གསུམ། ཊི་རི་ལིམ། བྱས་ཙང་ད་འདི། ཡང་རླུང་གི་གནས་མཉམ་རྩ་རྫས་ཤིག་ཡིན། ལྟོས་དང་གཤམ་འདིར་གཅིག་ཡོད་པ་དེས་འདི་ལ་ཡོད་པའི་ཕོ་རྡུལ་དེ་གིས་ག་རེ་སྟོན་གྱི་ཡོད་རེད་ལབ་པ་ཡིན་ན། དེ་གཉིས་དེ་ལ་ཡ་གློག་སྒུལ་ཕོ་གཅིག་ཡོད་པ་སྟོན་གྱི་ཡོད་རེད། བྱས་ཙང་འདི་གཏན་འཇགས་ཡོང་བ་ལ་ཡ་འཁོར་ལམ་དུ་གློག་སྣེ་གཅིག་འཛིན་པའི་ནུས་པ་ཡོད་རེད། རེད་བ། ག་རེ་ཆགས་ཀྱི་རེད་བས། གལ་ཏེ་ཁྱེད་རང་གཅིག་མནན་ན། གལ་ཏེ་ཁྱེད་རང་གི་ཕོ་རྡུལ་གཅིག་མནན་ན། གལ་ཏེ་ཕོ་རྡུལ་གཅིག་མནན་པ་ཡིན་ན། ད། དེ་ཕར་ཤུགས་ཆེར་ཕྱིན་རྗེས་ཕོ་རྡུལ་འདི་གཉིས་ཀྱིས་འདི་ཐག་ཉེར་འཐེན་གྱི་ཡོད་རེད། གང་ཡིན་ཟེར་ན་འདི་ལ་ཡ་ཤུགས་ཆེ་བ་ཡོད་རེད། ག་རེ་བྱེད་ཀྱི་ཡིན་ཟེར་ན། དེ་ལས་ཆུང་བའི་འཁོར་ལམ་ཞིག་གི་ནང་ལ་ཡ་བྲིས་ན། དེའི་སྒང་ལ་ཡ། གློག་རྡུལ་ཐོད་པ་ཅིག་ཡོད་པ་དང་། ཕྱིའི་རྣམ་པའི་ཆ་ནས་བཤད་ན་མ་རྡུལ་དེ་ཆུང་ཆུང་ཡོད། ཡང་རླུང་ལས། ཕོ་རྡུལ་གཉིས་ལྡན་པའི་མ་རྡུལ་དེའི་མིང་ལ་ཡ་ག་རེ་ལབ་ཀྱི་རེད་ལབ་ན། ཁྱེད་རང་ཚོ་གྲོགས་པོ་དང་གྲོས་བསྡུར་བྱེད་དང་། རྡུལ་གྲངས་གཉིས་ཅན་དེ། ཧི་ལིམ། དེ་ཧི་ལིམ་རེད་རྣམ་པ་ཚོ། རེད་བ། འདི་ཧི་ལིམ་རེད། གཟིགས་དང་། གཅིག་གཉིས་གསུམ་བཞི་ཡོད་པའི་མ་རྡུལ་གྱི་གདོས་ཚད་བཞི་ཡིན། བྱས་ན་དེའི་མ་རྡུལ་གྱི་གྲངས་ག་ཚོད་རེད་པས། གཉིས། གཉིས། ཧི་ལིམ་ཆུང་ཆུང་རེད་ཆེན་པོ་རེད། ཆུང་ཆུང་། ཧ་ཅང་ཆུང་ཆུང་རེད། ཁྱེད་རང་ཚོས་ལྒང་བུ་གཅིག་ནང་ལ་ཧི་ལིམ་བཀང་པ་ཡིན་ན། ཁྱེད་རང་ཚོས་ལྒང་བུ་ད་ག་རང་སྐལ་ལྡན་འཁྲུངས་སྐར་རྗེས་སུ་བདུན་ཕྲག་གཅིག་ཉར་བྱས་བསྡད་པ་ཡིན་པ་ཡིན་ན། བདུན་ཕྲག་གཅིག་གི་རྗེས་སུ་ཡ་ཧི་ལིམ་གྱིས་བཀང་པའི་ལྒང་བུ་དེ་སྔར་བཞིན་ནམ་མཁའ་ལ་ལྡིང་གི་རེད་པས། དེ་ས་ལ་ལྷུང་ཡོད། ཧི་ལིམ་ལ་ག་རེ་བྱས་པ་རེད་པས། དེ་འདར་བའི་རྐྱེན་གྱིས་ཡིན་ནམ། ག་རེ་བྱས་ནས་དེ་ཧ་ཅང་ཆེན་པོ་ཡོད་པས་ཡིན་ནམ། མ་རེད། ཧི་ལིམ་ཕྲ་ཤོས་ཡིན་ཙང་། ཧི་ལིམ་དེ་ཕྲ་ཤོས་ཡིན་ཙང་བར་གསེང་ནས་ཕྱི་ལ་ཕར་ཤོར་སོང་བ་རེད། ཧི་ལིམ་ནི་དེའི་ནང་ནས་མ་རྡུལ་ཕྲ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། ངས་ཁྱེད་རང་ཚོ་ལ་ཡ་མ་རྡུལ་དཔེ་ཆུང་ཆུང་ཡིན་ནའི་ཧི་ལིམ་ལས་ཅུང་ཆེ་བའི་མ་རྡུལ་གཞན་ཞིག་བཤད་ཆོག་དེ་ནི་བཞུར་རླུང་རེད། བཞུར་རླུང་ཞེས་པའི་རྩ་རྫས་ཤིག་གོ་མྱོང་ཡོད་པས། དུས་རྒྱུན་སོ་མའི་ནང་ལ་ཡ་བཞུར་རླུང་བསྲེས་ཡོད་རེད་རྣམ་པ་ཚོ། དེས་ང་རང་ཚོའི་སོ་ལ་ཡ་ཕན་ཐོགས་ག་རེ་ཡོང་བ་མཁྱེན་གྱི་ཡོད་པས། གཟུགས་པོའི་ཆ་ཤས་ཀྱི་མཁྲེགས་ཤོས་དེ་ག་རེ་རེད་པས། མཁྲེགས་ཤོས་དེ། དེ་ནི་སོ་རྩི་རེད། བསམ་བློ་གཏོང་དང་མ་རྡུལ་ཚོགས་པའི་བར་གསེང་ལ་ཕར་འཛུལ་རྗེས་མ་རྡུལ་རྣམས་མཉམ་དུ་བསྲེས་རྗེས། མཁྲེགས་རུ་མཁྲེགས་རུ་གཏོང་མཁན་དེ་ག་རེ་རེད་པས། བཞུར་ནས་འགོ་བཙུགས་ཀྱི་ཡོད་རེད། རླུང་ནས་མཇུག་བསྡུ་གི་ཡོད་རེད། ག་རེ་རེད་པས། བཞུར་རླུང་རེད། དེ་འགྲིག་ཤག་བྱས་ཙང་སོ་མའི་ནང་ལ་ཡང་དེ་སྤྲད་ཀྱི་ཡོད་རེད། དེའི་བྱེད་ལས་དེ་འདྲས་རེད། བྱས་ཙང་འདི་དེའི་བར་གསེང་ལ་ཡང་འཇུས་ཏེ་སོ་མཁྲེགས་མཁྲེགས་རུ་གཏོང་གི་ཡོད། བཞུར་རླུང་སོ་མའི་ནང་ལ་བསྲེས་པ་དེས་སོ་མཁྲེགས་རུ་གཏོང་བའི་དགེ་མཚན་ཡོད། རེད་བ། སོ་མཁྲེགས་རུ་གཏོང་གི་ཡོད། མ་རྡུལ་ཆུང་ཆུང་། གལ་ཏེ་ངས་ཕོ་རྡུལ་གཞན་ཞིག་འདི་ལ་མནན་ན། འདིའི་བར་གྱི་བར་ཐག་དེ་ཇེ་དམ་དུ་འགྲོ་གི་ཡོད་རེད། དེ་ནས་མ་རྡུལ་ཐོད་པ་ཅིག་ཡོང་གི་ཡོད་རེད། མ་རྡུལ་དེ་འདི་ལ་ཡང་ཡོང་གི་ཡོད་རེད། བསམ་བློ་གཏོང་དང་མ་རྡུལ་དེའི་མིང་ལ་ཡང་ག་རེ་ཟེར་གྱི་རེད་པས། རྡོ་རྫས་རེད། རེད། ད་འདི་རྡོ་རྫས་རེད། རྡོ་རྫས་གཅིག་གཉིས་གསུམ་བཞི་ལྔ། གདོས་ཚད་ལྔ་ཡིན་ན་མ་རྡུལ་གྱི་གྲངས་ག་ཚོད་རེད་པས། གསུམ་རེད། ཁྱེད་རང་གི་དུས་འཁོར་རི་མོ་ལས་རྡུལ་གྲངས་ཇི་ཙམ་གྱིས་ཆེ་རུ་སོང་བ་ཡིན་པ་ཡིན་ན། དེ་ཙམ་གྱིས་ཁྱབ་ཚད་ཀྱི་རང་བཞིན་ཆ་ནས་རྩ་རྫས་ལྕི་ཤོས་ཤིག་དུས་འཁོར་གྱི་རི་མོ་འདིའི་ནང་ལ་ཡང་ང་རང་ཚང་མས་ཤེས་ཐུབ་པ་ནང་བཞིན་བྱས་རྗེས། བྱས་ཙང་ད་དེ་ནི་ཡུ་རེ་ནིམ་རེད། ཡུ་རེ་ནིམ་ལ་ཡང་ཕོ་རྡུལ་གྲངས་92ཡོད་པ་དང་། ཡུ་རེ་ནིམ་མང་ཆེ་བར་ཉིང་རྫས་གྲངས་238ཡོད་པ་རེད། གལ་ཏེ་ངས་ཁྱེད་རང་ཚོ་ལ་ཡ་ཡུ་རེ་ནིམ་ཞིག་གི་ནང་ལ་ཡ། ཉིང་རྫས་ཀྱི་གྲངས་238ཆགས་ཀྱི་ཡོད་པ་ཡིན་ན་དེའི་ནང་ལ་ཡ་ཕོ་རྡུལ་གྱི་གྲངས་དེ་ག་ཚད་ཆགས་ཀྱི་ཡོད་རེད་པས། དེ་ག་ཚད་ཆགས་ཀྱི་ཡོད་པ་ཤེས་ཀྱི་ཡོད་པ། ཁྱེད་རང་ཚོས་བྱས་ན། 92། 92། ད་དེ་འདྲས་ཡིན་པ་ཡིན་ན་ཡུ་རེ་ནིམ་དེའི་ལྟེ་སྙིང་དེ་ལ་ཡ་ཉིང་རྫས་ག་ཚོད་ཆགས་ཀྱི་ཡོད་རེད་པས། ཁྱེད་རང་ཚོས་བྱས་ན། 238། ད་འདི་ལ་ཡ་ང་ཚོ་རྩིས་འཁོར་དགོས་ཀྱི་ཡོད་ས་རེད། ཉིང་རྫས་དེ་དག་གི་ནང་ལ་ཡ་བར་རྡུལ་ག་ཚོད་ཡོད་རེད། ད་ཁྱེད་རང་ཚོས་བྱས་ན། ཁྱེད་རང་ཚོས་མར་འཐེན་དགོས་རེད་བ། ག་ནས་འཐེན་གྱི་ཡིན་པས། ཁྱེད་རང་ཚོས་གྲངས་ཀ་འདིའི་ནང་ནས་འདི་མར་འཐེན་པ་ཡིན་ན་146་རེད་བ། བྱས་ཙང་ལྟེ་སྙིང་འདི་ནང་ལ་ཡ་བར་རྡུལ་146་ཡོད་པ་ཤེས་ཐུབ་ཀྱི་ཡོད་རེད། བྱས་ཙང་མ་རྡུལ་ཚང་མ་ལོ། མ་རྡུལ་ཚང་མ་ཕན་ཚུན་ཁྱད་ཆོས་མི་འདྲ་བ་ཡོད་པ། ལྟེ་སྙིང་ནང་གི་ཕོ་རྡུལ་གྱི་གྲངས་ཀར་གཞིགས་བྱས་ཤེས་ཐུབ་ཀྱི་ཡོད་རེད། ཕོ་རྡུལ་གསུམ་ལྡན་པའི་མ་རྡུལ་གང་འདྲ་ཞིག་ཡིན་པ་ཡིན་ནའི། དེ་ལ་ཡ་མ་རྡུལ་གསུམ་ལྡན་གྱི་ཡོད། དེ་ལ་ཡ་མ་རྡུལ་ལྷག་མ་ག་ཚོད་བསྣན་པ་ཡིན་ནའི། རྫས་ཀྱི་ངོ་བོའི་ཆ་ནས། གནས་མཉམ་གྱི་རྫས་གཅིག་དེ་གནས་མཉམ་གཞན་དང་ཁྱད་པར་གང་ཡང་ཡོང་གི་མེད། རྫས་ཀྱི་ངོ་བོའི་ཆ་ནས་བཤད་པ་ཡིན་པ་ཡིན་ན། མང་ཆེ་བ་མ་རྡུལ་འདི་འདྲ་བོ་རེད། འདི་ལ་ཡོད་པ་དང་བསྡུར་ན་གང་འདྲས་རེད་པས། གནས་རིམ་ལ་བལྟས་ནས་བཤད་དགོས། སོང་ཙང་གལ་ཏེ་རང་བྱུང་གིས་གྲུབ་པའི་མ་རྡུལ་92ཡོད་པ་ཡིན་ན། དེ་ལ་ཡང་མ་རྡུལ་ཡོད་སའི་གནས་རིམ་མི་འདྲ་བ་92དེ་འདྲས་ཡོད་རེད་པས། བྱས་ཙང་ཁྱེད་རང་ཚོ་ལ་ཡ། ཁྱད་ཆོས་མི་འདྲ་བའི་མ་རྡུལ་92ཡོང་གི་ཡོད་རེད། བྱས་ཙང་ང་ཚོ་ལ་ཡ་རྩ་རྫས་བྱུང་བ་རེད། ཡུ་རེ་ནིམ་བར་རྩ་རྫས་92། ཤེས་སོང་ངས། ད་མ་རྡུལ་ཡིན་ད། མ་རྡུལ་ནང་ལ་ཡ་སྤྱིར་བཏང་གི་ཆ་ནས་སྟོང་པ་རེད། འདི་ལ་ཡོད་དེ་ཏོག་ཙམ་འུར་ཆེ་དྲགས་ཀྱི་ཡོད་རེད། ངས་མ་རྡུལ་འདི་ཚོ་དཔེ་ཆེན་པོ་བྲིས་པ་རེད། འདི་ལ་ཡ་ལྟོས་བྱས། དེ་མིན་ན་གལ་ཏེ་ངས་ལྟེ་སྙིང་འདི་ལ་ཡ་བྲིས་པ་ཡིན་ན་ཡག་གི་ཡོད་རེད། མ་རྡུལ་རྣམས་དེའི་ཕར་ཕྱོགས་ལ་ཡ་ཡོང་གི་ཡོད་རེད། མ་རྡུལ་ནི་དངོས་པོ་དང་རྫས་ཀྱི་ཕུང་པོ་སྟོང་པ་ལྟ་བུ་ཞིག་ཆགས་བསྡད་ཀྱི་ཡོད། ཉི་མའི་ཁྱིམ་རྒྱུད་ནི་གཟུགས་ཕུང་སྟོང་པ་ཞིག་ཏུ་སྣང་བ་ནང་བཞིན་བྱས་མ་རྡུལ་དེ་ཚོ་སྟོང་པ་ལྷག་གི་ཡོད། ཁྱེད་རང་གི་ཉི་མའི་ཁྱིམ་དུ་ཉི་མ་དང་གཟའ། ལྷག་པ། པ་སངས། མིག་དམར་སོགས་རིམ་བཞིན་ཡོད་པ་བཞིན། གལ་སྲིད་ཁྱེད་རང་བར་སྣང་སྟོང་པའི་དབྱིངས་སུ་སོང་རྗེས། ཉི་མ་དང་ཉི་མའི་ཁྱིམ་རྒྱུད་སོགས་མཐོང་བ་ཡིན་པ་ཡིན་ན། དེ་ལ་ཡང་མདའ་ཞིག་འཕངས་ན། མདའ་དེ་ལ་ཡང་འཐེན་ཤུགས་སོགས་ཀྱི་བར་ཆད་གང་ཡང་མེད་པ་ཆ་བཞག་ན། དེ་མར་གཡུག་དུས་གཅིག་ལ་ཡང་ཕོག་དགོས་ཀྱི་ཡོད་ན། ཉི་མའམ་སའི་གོ་ལ། པ་སངས། མིག་དམར། གཤིན་རྒྱལ་སོགས་ལ་ཡང་ཕོག་དགོས་ཀྱི་ཡོད་ན་གོ་སྐབས་ག་འདྲ་ཡོད་རེད་པས། དཀོན་པོ་ཡོད་རེད་པས། ཡག་པོ་ཡོད་རེད་པས། དཀོན་པོ། དཀོན་པོ་རེད། ཉི་མའི་ཁྱིམ་རྒྱུད་ནི་སྤྱིར་བཏང་ཆ་ནས་སྟོང་པར་སྣང་གི་ཡོད་ཙང་། དེ་དག་ལ་ཡང་ཕོག་པའི་གོ་སྐབས་མཚམས་རེ་རེར་མ་གཏོགས་ཡོད་མ་རེད། གལ་ཏེ་འཐེན་ཤུགས་ལ་བརྟེན་བྱས་ཕྲད་དེ་དག་ཕར་འཇོག་གི་ཡོད་པ་ཡིན་ན། དེ་འཐེན་ཤུགས་ལ་མ་བརྟེན་པ་ཞིག་ཡོང་གི་ཡོད་ན། གཏོར་བའི་རྡུལ་དེ་དག་ཐད་ཀར་ཡར་ཡོང་བྱས་ཐུག་ཐུབ་ངེས་རེད། འཐེན་ཤུགས་མེད་ན་དེ་འདྲ་ཡོང་གི་མ་རེད། ཚོད་དཔག་བྱེད་དང་སློབ་ཕྲུག་ཚོ། དེ་ལ་ཡང་བར་གནས་རྡུལ་ཡོད། དེ་དག་སྟོང་ཕྲག་མང་པོ་ངའི་ལག་པའི་བར་གསེང་བརྒྱུད་བྱས་ད་ལྟ་མར་བབས་ཀྱི་ཡོད་རེད། སྐད་ཆ་བཤད་པའི་སྐབས་སུ། ས་ཡ་མང་པོ་ལག་པའི་གསེང་ནས་མར་བབས་པ་དེ་དག་ཚང་མ་བྱུང་བ་རེད། སྟོང་ཁམས་ཆེན་པོ་ནས། དེ་དག་མང་ཆེ་བ་རྡུལ་ཕྲ་མོ་རེད། བར་རྡུལ་ཕྲ་མོ་ཕྲ་མོ་དེ་དག་ལ་ཡ། བར་རྡུལ་ཕྲ་མོ་དེ་དག་ལ་ཡ་གློག་ཁུར་ག་ཚོད་ཡོད་རེད། ཡོད་མ་རེད། མེད་རེད་བ། བར་རྡུལ་ལས་ཆུང་བ་ཡོད། བར་རྡུལ་ཕྲ་མོ་དེ་དག་འཇིག་རྟེན་ཡོངས་ལ་ཁྱབ་ཡོད། བར་རྡུལ་ཕྲ་མོ་དེ་དག་སུ་ཞིག་བརྒྱུད་དེ་འགྲོ་གི་ཡོད་པ་ཡིན་ན། ཁྱེད་རང་ཚོ། ང་མ་རེད། རྩེད་མོ་རྩེ་བ་ཡིན། ང་ཚོ་ཚང་མ་བརྒྱུད་ནས་འགྲོ་གི་རེད། བར་རྡུལ་ཕྲ་མོ་དེ་དག་ཕྱོགས་གཅིག་ནས་མར་ཡོང་། ཐོགས་རེག་མེད་པར་ཕྱོགས་གཞན་ཞིག་ནས་ཐོན་འགྲོ་གི་ཡོད་རེད། རྒྱུ་མཚན་ག་རེ། ཁྱེད་རང་ཚོ་ལ་ཡང་ཚོར་སྣང་འདི་འདྲ་ཞིག་སྐྱེ་མྱོང་ཡོད་པས། དཔེར་ན་ང་རང་གཅིག་ཀྱང་མ་རེད། ངས་བསམ་བློ་བཏང་བ་ཡིན་ན་ང་རང་ཅི་ཡང་མ་རེད། ཅི་ཡང་མ་རེད། ངས་བསམ་བློ་བཏང་བ་ཡིན་ན་ང་རང་ཅི་ཡང་མི་འདུག་དེ་འདྲས་བསམ་མཁན་ཡོད་པས། ང་ལ་ཡང་དམིགས་བསལ་གྱི་གནས་ཚུལ་བཤད་ཡ་ཡོད། ཁྱེད་རང་ཅི་ཡང་མ་རེད། ལྟོས་ས་ལྟོས་ཕྱོགས་ཀྱིས་བཤད་པ་ཡིན་ན་ཅི་ཡང་མ་རེད། རྡུལ་ཕྲན་ཆུང་ཆུང་མང་པོས་གྲུབ་པའི་ང་རང་ཚོའི་ལུས་ཀྱི་གྲུབ་ཚུལ་བལྟས་པ་ཡིན་ན་འཇིབ་སོག་ནང་བཞིན་རེད། འཇིབ་སོག་ནང་བཞིན་རེད་གྲོགས་པོ་ཚོ། མང་ཆེ་བ་མང་ཆེ་བ་རྡུལ་ཆུང་ཆུང་ཤ་སྟག་གིས་གྲུབ་པ་ཤ་སྟག་རེད། གྲོང་ཁྱེར་ཆེན་པོ་ཁ་ཤས་རྒྱ་ཁྱོན་ཁྱབ་པའི་རྡུལ་ཕྲན་ས་ཡ་133ཕྱོགས་གཅིག་ཏུ་བསྡུས་རྗེས། དེ་ཚོ་ཚང་མ་ལོ་ཕན་ཚུན་ཕར་བཙིར་རྗེས། རྡུལ་ཕྲན་ས་ཡ་133ཕྱོགས་བསྡུས་རྗེས་ཕར་བཙིར་རྗེས། དེ་ཚོ་ཚང་མ་ལོ་ཕྱོགས་གཅིག་ཏུ་ཕར་བསྡུས་རྗེས་ཕན་ཚུན་སྟོང་ཆ་མ་བརླག་པ་བྱས་བཙིར་ཐུབ་པ་ཡིན་ན། སྲིན་རིལ་ཞིག་གི་ཆེ་ཆུང་ལ་འགྱུར་ཐུབ་ན། རྡུལ་ཕུང་དེ་དག་ཁ་གྲམ་པ་ཡིན་ན་གྲོང་ཁྱེར་ཆེན་པོ་ཞིག་གི་རྒྱ་ཁྱོན་ཁྱབ་ཀྱི་ཡོད། མ་རྡུལ་མང་ཆེ་བ་དེ་འདྲ་རེད། དེ་འདྲ་ཡིན་པ་སོང་ཙང་བར་རྡུལ་ཕྲ་མོ་དེ་དག་ཐོགས་རེག་མེད་པར་ང་ཚོའི་ལུས་པོ་བརྒྱུད་བྱས་མར་འགྲོ་བའི་སྐབས་ལ་ཡ། ལུས་ལ་ཐོགས་པའི་བརྒྱ་ཆ་དེ་ལོ་གཅིག་ལ་ཡ་ཐེངས་མ་གཅིག་ཙམ་ཡིན་གྱི་རེད། ཨོ། ང་ལ་གཅིག་ཐེབས་སོང་རེད་བ། དེ་ཐོགས་པའི་གོ་སྐབས་ཧ་ཅང་དཀོན་པོ་རེད། 1987ལོ་ལ་ཡ་སྐར་མ་གས་འཐོར། རེད་བ་རེད་བ། བར་སྣང་གི་སྐར་མ་གས་འཐོར། སྟོང་ཁམས་ཀྱི་ཁྱོན་ཡོངས་སུ་ཡ་བར་རྡུལ་ཕྲ་མོས་ཁྱབ་ཡོད་པ་རེད། བར་རྡུལ་ཕྲ་མོའི་ཁྱབ་ཚད་ཧ་ཅང་གི་རྒྱ་ཆེན་པོ་རེད། དཔེར་ན་མི་248རེའི་ནང་གི་གཅིག་ལ་ཡ་བར་རྡུལ་ཕྲ་མོ་གཅིག་ཐོབ་པའི་བྱུང་བའི་སྣང་ཚུལ་ལྟ་བུ་རེད། ཕྲ་མོ་བར་རྡུལ་ཕྲ་མོ་གཅིག་ཐོབ་པ་རེད། དེ་མིན་གཞན་ཚང་མ་ཕྱོགས་གཅིག་ནས་ཡོང་རྗེས་ཐོགས་རེག་མེད་པར་ཕྱོགས་གཞན་ནས་ཐོན་པ་ལྟ་བུ་རེད། ནམ་ཡང་ཕན་ཚུན་ཐོགས་རེག་ཡོང་གི་མེད། ག་རེ་བྱས་ནས་མ་རྡུལ་ཆུང་ཆུང་དེ་ཚོའི་ནང་ལ་ཡ་སྟོང་ཆ་ཡོད་པ་དེ་ཧ་ཅང་ཆེན་པོ། གཞན་ལ་ཡོད་བསྡད་པའི་སྟོང་ཆ་ཆུང་ཆུང་དེ་དག་དང་བསྡུར་བ་ཡིན་ན། བར་རྡུལ་གྱི་རྡུལ་ཕྲ་མོའི། ཤེས་སོང་ང་། བྱས་ཙང་དེ་འདྲ་ཡིན་པ་སོང་ཙང་གལ་ཏེ་ཁྱེད་རང་བར་རྡུལ་གྱི་ཕུང་སོག་ཆེན་པོ་ཞིག་བརྒྱུད་ནས་འགྲོ་བའི་སྐབས་ལ་ཡ་དེ་ཕྱོགས་གཞན་དེ་ནས་མར་འགྲོ་གི་རེད། བར་ཐག་གི་རིང་ཚད་འདི་ག་གཅིག་ཚད་ལ་མར་འགྲོ་ཐུབ་ཀྱི་ཡོད་རེད། ཁྱེད་རང་ལ་ཡ་འོད་ཡོད་ནའི་མེད་ནའི། བར་རྡུལ་ཕྲ་མོ་ལས་བར་རྡུལ་གྱི་ཤུགས་རྐྱེན་ཆེ་བ་ཡོད་རེད་པས། དེ་ག་འདྲས་རེད་ཟེར་ན། དེ་ནི་བར་རྡུལ་གྱི་ཕུང་སོག་ལ་ཆ་བཞག་ནས་བཤད་ན་ཐོགས་རེག་གོ་སྐབས་དེ་བར་རྡུལ་ཕྲ་མོ་ལ་ཡོད་པ་ལས་བར་རྡུལ་ལ་མང་བ་ཡོད། ཡིན་ནའི་དེ་ལ་གོ་སྐབས་མང་པོ་མེད། གནོད་སྐྱོན་གང་ཡང་མེད་པར་ཁྱེད་རང་གི་བར་རྡུལ་ཕུང་པོ་བརྒྱུད་ནས་འགྲོ་ཐུབ། ངས་བལྟས་ན་བར་རྡུལ་ལ་ཐོགས་རེག་གོ་སྐབས་ཧ་ཅང་ཉུང་ཉུང་རེད། ཡིན་ནའི་ལས་བར་རྡུལ་ཕྲ་མོ་ལ་མཚོན་ན། འཛིན་གྲྭ་ཡོངས་འདི་ལ་བླངས་བཞག་པ་ཡིན་ནའི། བྱས་ཙང་ངས་ག་རེ་ཡིན་པ་བཤད་ཆོག་ཞ་ཉེ་དུམ་བུ་གཅིག་ཡོད་པ་ཆ་བཞག་ཁྱེད་རང་ལ་ཡ་ཞ་ཉེ་དུམ་བུ་ཞིག་ཡོད་པ་བྱས། མཐུག་ཚད་རན་པས། ད་དེ་གིས་བར་རྡུལ་ཕྱེད་ཀ་ཙམ་ཅིག་འགོག་ཐུབ་ཀྱིན་རེད། ཁྱེད་རང་བྱས་ན་དེ་འགོག་པ་ལ་ཡ་མཐུག་ཚད་རན་པའི་ཞ་ཉེ་མཐུག་ཚད་ཅི་ཙམ་ཡིན་དགོས་རེད། འདི་ཙམ་ཞིག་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 ཁང་པའི་ཞེང་ཚད་ལྟ་བུ་ཞིག་ཡང་ན་འཛམ་གླིང་ལྟ་བུ་ཞིག་ཡང་ན་ཉི་མའི་ཁྱིམ་རྒྱུད་ལ་ཡོད་བསྡད་པའི་ཚངས་ཐིག་གི་ཞེང་ཚད་ལྟ་བུ་ཞིག་ཡིན་དགོས་རེད་པས། ཡང་ན་འོད་ལོའི་ཞེང་ཚད་ལྟ་བུ་ཞིག་རེད་པས། ཚང་མས་དེའི་ལན་ལ་བསམ་བློ་གཏོང་དང་། འོད་ལོ་6། དེར་འོད་ལོ་8ཀྱི་ཞེང་ཚད་ཡོད་རེད། ཁྱེད་རང་ལ་ཡང་འོད་ལོ་8ཀྱི་ཞེང་ཚད་ཞིག་ཡོད་ན། ལོ་8ཀྱི་རིང་འོད་ཀྱི་འགྲུལ་བཞུད་བྱས་པ་ཡིན་ཙང་དེའི་མཐུག་ཚད་འཇལ་བར་ལོ་8འགོར་གྱི་ཡོད། དེ་འདྲ་ཞིག་གི་ནང་དུ་བར་རྡུལ་ཕྲ་མོ་མང་པོ་བཏང་བ་ཡིན་ན་དེའི་ཕྱེད་ཀས་བཏོན་ནས་འགྲོ་གི་རེད། དེ་འདྲ་སོང་ཙང་དཔེ་མི་སྲིད་པའི་ཕྱི་གསལ་ནང་གསལ་ཞིག་ཆགས་བསྡད་ཀྱི་ཡོད་རེད། ཞ་ཉེ་དེ་དག་གིས་ཀྱང་བར་རྡུལ་ཕྲ་མོས་ཐོགས་རེག་མེད་པར་འགྲོ་བ་ནང་བཞིན་རེད། བྱས་ཙང་འདི་སྟོང་སང་སང་ཞིག་རེད། བྱས་ན། ང་ཚོ་སྟོང་པ་ཡིན་པ་ཡིན་ན། ང་རང་ཚོ་སྡོད་སའི་རྐུབ་སྟེགས་ག་འདྲས་ཡིན་ན། ལྟ་ནས་འགོ་བཙུགས། ག་རེ་རེད། དེ་ཡང་སྟོང་པ་རེད། ཁྱེད་རང་ཚོའི་རྐང་པ་ག་འདྲས་རེད་པས། རྐང་པར་ཆ་བཞག་ན་ཡང་སྟོང་པ་ལྟ་བུ་རེད། ཐེངས་ཤིག་ང་སྤྲོ་སྟོན་ཞིག་ལ་ཞུགས་པའི་སྐབས་ཀྱི། སྤྲོ་སྟོན་དེ་ལ་ཡ། དངོས་ཁམས་རིག་པ་གོ་རྟོགས་མེད་པའི་མི་གཅིག་གིས། མི་དེས་ང་ལ་ཡ་བཤད་ཡ་ལ། གལ་ཏེ་ཁྱེད་ཀྱི་རྩིག་པ་དེ་ལ་ཡ་རྡོག་རྒྱག་གཞུས་བསྡད་ན། རྐང་པའི་རྩིག་པ་ལྟོས་བྱས་འགྲོ་མི་ཐུབ་པའི་རྒྱུ་མཚན་དེ་ག་རེ་ཡིན་ན་མ་རྡུལ་ལ་ཐུག་ཡོད་རེད། སྐྲ་ཤད་གཉིས་འཁྱེར་ཡོང་བྱས་ཕན་ཚུན་ཁ་སྤྲོད་ཀྱིས་རྡེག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 ་ཉུང་ངེ། ཡང་གྲོགས་པོ་དེས་གལ་ཏེ་ཁྱེད་རང་རྩིག་པ་དེ་ལ་ཡ་ཡུན་རིང་རྡོག་ཐོ་གཞུས་པ་ཡིན་ན། ཏོག་ཙམ་རྗེས་ལ་ཡ། ཁྱེད་རང་རྐང་པ་རྩིག་པའི་ནང་ལ་ཡ་ཐོགས་སྲིད། དེའི་རྒྱུ་མཚན་ནི་རྐང་པ་གྲུབ་བྱེད་ཀྱི་མ་རྡུལ་དེ་དག་སྙོམས་སྒྲིག་གི་རྩིག་པའི་བར་གྱི་སྟོང་ཆའི་གསེང་ལ་ཡ་ཤོར་རྗེས་ཕྱིར་ལེན་མི་ཐུབ་པར་འགྱུར་སྲིད་ཀྱི་རེད། དེས་ང་ལ་ཡ་བག་ཆགས་ཟབ་མོ་ཞིག་བཞག་བྱུང་། ཡིན་ནའི་དེ་ལ་བསམ་བློ་བཏང་ཐུབ་མ་སོང་། རེད་དེ་ཡིན་ནའི་རྗེས་སུ་བསམ་བློ་བཏང་དགོས་བྱུང་། ཏོག་ཙམ་སྒུག་ཨ། དེ་བདེན་པ་ཡིན་ན། མི་རྣམས་རྡོའི་སྟེང་ལ་ཡ་འགྲོ་བའི་ངང་ཚུལ་དེ་ག་འདྲས་ཡིན་ན། དེ་ལྟར་བཤད་དགོས་དོན་ད་བར་དུ་མི་ཞིག་གི་རྐང་པ། རྡོ་གསེང་ལ་ཡ་ཐིམ་སོང་བའི་ལོ་རྒྱུས་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་སྡོད་སའི་རྐུབ་བཀྱག་གི་ནང་ལ་ཡ་ང་རང་ཚོ་མི་ཐིམ་པའི་རྒྱུ་མཚན་ག་རེ་ཡིན་ན། འདི་འདྲ་ག་རེ་བྱས་ནས་བསྡད་ཀྱི་ཡོད་རེད་པས། ག་རེ་བྱས་ནས་མར་ཁ་ཐུག་ལ་ཡ་དིང་གི་ཡོད་མ་རེད་པས། ཚན་རིག་གི་རྟོག་སྒྲུང་ནང་གི་སྣང་བརྙན་ལྟར་ག་རེ་བྱས་ནས་ག་རེ་བྱས་ནས་བཀག་རེད། ཅོག་ཙེ་དེ་ལ་ཡ་ག་འདྲས་བྱས་ནས་ཐུག་གི་ཡོད་རེད་པས། གལ་ཏེ་འདི་སྟོང་པ་ལྟ་བུ་ཞིག་ཡིན་པ་ཡིན་ན། དེ་བཞིན་ཅོག་ཙེ་དེ་ཡང་སྟོང་པ་ལྟ་བུ་ཡིན་ན། མི་ག་ཚོད་ཀྱིས་གནད་དོན་འདི་ལ་ཡང་འགྲེལ་བཤད་ཡོད་མ་རེད་ཟེར་གྱི་ཡིན། དེ་ལ་ཡང་འགྲེལ་བཤད་རྒྱག་ཡ་ཡོད་རེད། ཁྱེད་རང་ཚོ་འདི་ཤེས་ཀྱི་ཡོད་པས། ཨོ། གཅིག་གིས་ཀྱང་ཤེས་ཀྱི་མེད་པས། གཅིག་གིས་ཤེས་ཀྱི་འདུག་གཟའ་མཇུག་འདི་ལ་ཡ་ཁྱེད་རང་ཚོ་ལ་ཡ་དེབ་ཀློག་ཡ་གོ་སྐབས་རག་མ་བྱུང་ངས། ཁྱེད་རང་ཚོའི་ཁྱིམ་མཚེས་ལ་སྐད་ཆ་དྲིས་དང་ཁོ་ཚོས་ཤེས་ཀྱི་ཡོད་ཀྱི་རེད། མར་མི་ཐིམ་པའི་རྒྱུ་མཚན་ག་རེ་ཡིན་ན། ཁྱེད་རང་ཚོ་སུ་ལ་ཡ་རྒྱུ་མཚན་བཤད་ཡ་ཡོད་པས། སུ་ལ་ཡོད་པས། ཁྲིཤ། གློག་སྐུད་ཕན་ཚུན་ལ་ལྡོག་ཤུགས་ཡོད་དམ། རེད། གློག་སྐུད་ལ་ཡོད་རེད། དེ་ཏག་ཏག་རེད། དེ་དངོས་གནས་ཏག་ཏག་རེད། ང་ཚོས་མ་རྡུལ་སྐོར་ལ་ཡ་བཤད་པ་བསམ་བློ་གཏོང་དང་མ་རྡུལ་འདི་དག་དང་གཞན་དག་བར་ལ་ཡ་ལྡོག་ཤུགས་ཡོད་རེད། ཁྱེད་རང་ཚོའི་རྐུབ་སྟེགས་སྟེང་ལ་ཡ་མ་རྡུལ་ཡོད་རེད་པས། རེད། ཁྱེད་ཚོའི་རྐུབ་སྟེགས་སྟེང་ལ་ཡ་མ་རྡུལ་ཡོད་རེད་པས། མ་རྡུལ་འདི་དག་ཚུར་བྱས་ཕན་ཚུན་ཐག་ཉེ་རུ་བཏང་བ་ཡིན་ན་ག་རེ་ཆགས་ཀྱི་རེད་པས། ད་ནས་འགོ་བཙུགས་ཀྱི་ཡོད་རེད། ཤ་ནས་མཇུག་སྒྲིལ། དེ་ལྡོག་ཤུགས་རེད། རྣམ་པ་ཚོ་ད་མདོར་བསྡུས་བྱས་བཤད་ཡོད་ན་ཁྱེད་རང་དང་ཁྱེད་རང་གི་བསྡད་སའི་རྐུབ་བཀྱག་སྟེང་ལ་ཡ་ལྡོག་ཤུགས་ཡོད་རེད། ད་འདིའི་ཚུལ་བཤད། དཔེར་ན་ཅོག་ཙེ་འདིའི་སྟེང་ལ་ཡ། འདིའི་ཅོག་ཙེ་འདི། རྡོ་ཁབ་ལེན་ཞིག་ཡིན་པ་ཆ་བཞག་ཁབ་ལེན་ལ་ཡང་ལྡོག་ཤུགས་ཡོད་པ་ཤེས་ཀྱི་ཡོད་པ། ཕྱོགས་གཞན་ལ་འཐེན་ཤུགས་ཡོད། ཁྱེད་རང་ཚོས་ཁབ་ལེན་གྱི་རྩེད་མོ་རྩེ་མྱོང་ཡོད་པས། འཐེན་ཤུགས་དང་ལྡོག་ཤུགས་ག་འདྲས་ཡོང་གི་ཡིན་ན། དེ་ལ་ཡང་རྒྱུ་མཚན་འདིའི་སྐོར་ལ་ཡང་ང་ཚོ་རྗེས་མ་བཤད་བཞག་ཤོག་ཡིན་ནའི་ཅོག་ཙེ་དེ་ཁབ་ལེན་ཞིག་ཡིན་པ་ཆ་བཞག་ན། ངའི་ལྷམ་གོག་དེ་ཁབ་ལེན་ཞིག་ཡིན་པར་ཆ་བཞག་ན། ང་ལ་ཡང་ལྡོག་ཤུགས་ནུས་པ་ཡོད་རེད། ཁབ་ལེན་གྱི་ལྡོག་ཤུགས། ཅོག་ཙེ་དང་ངའི་ལྷམ་མཐིལ་གྱི་བར་ལ་ཡང་ཁབ་ལེན་གྱི་ལྡོག་ཤུགས་ཡོད་རེད། ཁྱེད་རང་ཚོའི་བློ་ལ་ཡང་འཆར་སྣང་འདི་འདྲ་ཞིག་འཁོར་ཐུབ་ཀྱི་འདུག་གས། ངས་འདི་ནས་ཕར་ཅོག་ཙེའི་སྒང་ལ་ཡང་འགྲོ་བའི་སྐབས་ལ་ཡ། དེའི་སྐབས་སུ་དེ་ལ་ཡང་མ་ཐུབ་པ་བྱས་རྗེས། ད་ག་ནང་བཞིན་ཁྱེད་རང་ཚོ་མི་གཅིག་བསྡད་ཡོང་རྗེས་ཤོག་ལྷེ་གཅིག་འཁྱེར་ཡོང་རྗེས། ངའི་ལྷམ་མཐིལ་གྱི་འོག་ནས་ལེན་པ་ལྟ་བུའི་འཆར་སྣང་ཞིག་འཁོར་གྱི་འདུག་གས། ཁྱེད་ཚོས་ཁྱེད་རང་ཚོ་མི་ག་ཚོད་ཀྱིས་དེ་དངོས་སུ་མ་བལྟས་ན་འཆར་སྣང་དེ་ངའི་བློ་ངོ་ལ་ཡང་འཆར་མི་འདུག་ཟེར་མཁན་མི་ག་ཚོད་ཡོད་པས། ལག་པ་རྐྱོངས་དང་། དེ་ཤེས་སོང་ངས། དེའི་དོན་དག་ངས་འགྲེལ་བཤད་བརྒྱབ་ཆོག་དེ་ག་རེ་བསྟན་དགོས་ཟེར་ན་དེ་ག་ཡིན་ནས་བྱུང་སྲིད་པ་རེད། དེ་ཁབ་ལེན་རག་ལས་ཡོད་མ་རེད། དེ་བླ་ནས་འགོ་བཙུགས། གློག་གི་ཤུགས། ཁྱེད་རང་དང་ཁྱེད་རང་བསྡད་སའི་རྐུབ་བཀྱག་དབར་ལ་ཡང་གློག་གི་ལྡོག་ཤུགས་དེ་ཡོད་རེད། ཁྱེད་རང་གི་ཞ་ལའི་ངོས་སུ་གོམ་པ་སྤོས་ནས་འགྲོ་བའི་སྐབས་ལ་ཡང་གློག་ལྡོག་ཤུགས་ཡོད་ཙང་ཁྱེད་རང་རྐང་པ་དེ་ལ་ཡོད་བསྡད་པའི་ཞ་ལའི་ནང་ལ་ཡང་ཐིམ་གྱི་ཡོད་མ་རེད། དེ་དག་གིས་ཕན་ཚུན་ལྡོག་ཤུགས་སྐྱེ་གི་ཡོད། མ་རྡུལ་གྱི་ཚད་གཞིའི་སྟེང་ནས་ང་ཚོས་རེག་པའི་སྐོར་ལ་ཡང་བཤད་ཀྱི་ཡོད་རེད། ཅོག་ཙེ་ལ་རེག་པ། མ་རྡུལ་གྱི་རིམ་པ་དེ་ལ་ཡང་འགྱུར་བ་ག་རེ་ཞིག་ཡོང་གི་ཡོད་ན། ག་རེ་ཡོང་གི་ཡོད་ན། ག་རེ་ལ་ཐུག་གི་འདུག་མ་རྡུལ་གཅིག་གཞན་དེ་ལ་ཡང་བརྡབ་ཀྱི་མ་རེད་པས། དེ་འདྲ་མ་ཡིན་པ་བྱས་ཐག་ཉེ་རུ་ཕྱིན་ན། དོན་ཚང་མ་འདུག་བྱས་ནས་ཚུར་བཙིར་བྱས། མ་རྡུལ་དེ་ཚོ་ཚུར། ཨོ་ཚུར་བཙིར་བྱས། དེ་ནང་བཞིན་བྱས་ནས་ཁྱེད་རང་གི་ལག་པའི་ནང་གི་མ་རྡུལ་དེ་དག་ཚོ་ཚང་མ་ཚུར་ཤུགས་ཀྱིས་བཙིར་བྱས། བྱས་ཙང་དོན་ཚང་མ་ལ་ཡ་ཁྱོན་ཡོངས་ལ་ཡ་འགུག་ཤུགས་ཐེབས་ངེས་རེད། ཁྱེད་རང་ཚོས་གོ་གི་འདུག་གས། ཉོན་དང་། ག་རེ་བྱས་པ་ཤེས་ཀྱི་ཡོད་པས། ངས་དོན་ཚང་མ་ལ་ཝང་ཝང་ཝང་བྱས་ནས་རླུང་ནང་ལ་ཡོད་པའི་མ་རྡུལ་དེ་ཚོ་ཏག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 ་ཟེར་ནས་འདི་ལ་ཡོང་གི་རེད། ང་ཚོས་རྗེས་སུ་སྒྲའི་སྐོར་བཤད་ཀྱི་ཡིན། དངོས་ཁམས་རིག་པ་རེད་བ། ཡིན་ད་རེད་བ། རེད་བ། གང་ལྟར་ཁྱེད་རང་གིས་འདར་འགུལ་སློང་གི་ཡོད་རེད། མ་རྡུལ་ལ་ཡང་འདར་འགུལ་ཐེབས་བཅུག་གི་རེད། དེ་ཁྱེད་རང་གིས་བྱེད་ཀྱི་ཡོད་རེད། ད་ལྟ་གོང་དུ་བཤད་པའི་རིག་པའི་སྣང་ཚུལ་དེ་ཡང་ཆེས་ཕྲ་བའི་རིམ་པ་ནས་བཤད་པ་ཡིན་ན་ཧ་ཅང་མི་འདྲ་བ་རེད། མིག་གིས་མཐོང་མི་ཐུབ་པའི་ཆེས་ཕྲ་བའི་གནས་སྟངས་ཆ་ནས་བཤད་པ་ཡིན་ན། མ་རྡུལ་དེ་ག་འདྲས་ཤིག་ཡོད་པ་ཡིན་ན། དཔེ་ཆ་བཞག་པ་ཡིན་ན་ཁྱེད་རང་གིས་ཕྲ་མཐོང་ཆེ་ཤེལ་ཅིག་བཟུང་བྱས། རྫས་འགྱུར་བརྟག་དཔྱད་ཁང་ལ་ཕྱིན་བྱས་ང་ལ་མ་རྡུལ་ཅིག་སྤྲད་དང་ལབ་ན། ཁྱེད་རང་གིས་བྱམས་བརྩེ་ཞིག་གི་ཕར་ལ་བཙིར་བྱས་ཕྲ་མཐོང་ཆེ་ཤེལ་འོག་ལ་ཡ་བཞག་བྱས་བལྟས་པ་རེད། གལ་མི་འདུག་དེ་ག་འདྲས་ཤིག་ཡོད་ན། གང་ནས་འགོ་བཙུགས། མེད་ནས་མཇུག་སྒྲིལ། གང་ཡང་མེད་རེད་བ། སྔར་གྱི་ཕྲ་མཐོང་ཆེ་ཤེལ་དེའི་ཐོག་ལ་ཡ་ཕྲ་མཐོང་ཆེ་ཤེལ་གཞན་ཞིག་བཞག་དེ་ལྟར་ཕྲ་མཐོང་40བརྩིགས་ན། སྐས་འཛེག་རྩེ་ནས་མར་བལྟས་ན། ཕྲ་མཐོང་ཆེ་ཤེལ་གཅིག་སྒང་ལ་གཅིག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 ་བརྩིགས་བྱས། དེ་ནས་མར་བལྟས་པ་ཡིན་ན་ག་རེ་མཐོང་གི་རེད། གང་ཡང་མཐོང་གི་མ་རེད། དེ་འདྲ་སོང་ཙང་མི་ཞིག་གིས་མ་རྡུལ་ག་འདྲས་ཡོད་རེད་ལབ་པ་ཡིན་ན་ཁྱེད་རང་ཚོས། དེ་མཐོང་ཐུབ་ཀྱི་མ་རེད། མ་རྡུལ་མཐོང་ཐུབ་ཡ་ཡོད་མ་རེད། མ་མཐོང་བའི་རྒྱུ་མཚན་ག་རེ་ཡིན་ན། མ་རྡུལ་མཐོང་མ་ཐུབ་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། མ་རྡུལ་ནི་འོད་གློག་གི་རིང་ཚད་ལས་ཆུང་བ་ཡོད་ཙང་མཐོང་ཐུབ་ཀྱི་ཡོད་མ་རེད། ད་དེ་ང་རང་ཚོའི་ངོས་ནས་མཐོང་བཞིན་པ་དེ་རེད། རེད་བ། འོད་གློག་གི་རིང་ཚད་ལས་ཆུང་བ་རེད། དེ་དོན་དག་ག་རེ་ཡིན་པ་ངས་བསྟན་ཆོག་ང་ཚོར་ཆུ་མཛོད་ཆེན་པོ་ཞིག་ཡོད་པ་ཆ་བཞག་ཆུ་མཛོད་ཆེན་པོ་ཞིག་ད་འདིའི་ཁ་ཐུག་ཐོག་ཞིག་དེ་བྲག་རྡོ་ཡོད་པ་བྱས། བྲག་རྡོ་དང་ཆུ་མཛོད་འདི་ལ་ཡ་བརྡ་དོན་གྱི་ཡོ་བྱད་ཞིག་ཡོད་རེད། དེ་ནས་འདིར་ང་ལ་ཡ་ཐིག་ཤིང་ཞིག་གིས། མེབ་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 མེབ། རླབས་རིས་བྱུང་བ་དང་རླབས་རིས་འགྲོ་བ་རེད། དེ་འདི་ལྟ་བུ་ཞིག་རེད། རླབས་རིས་འདི་བྲག་རྡོ་ལ་ཐུག་པ་ཡིན་ན། རླབས་བརྙན་གྱི་འགྲོས་ལ་ཡ་བྲག་རྡོས་བར་ཆད་བཏང་བ་ཤེས་ཀྱི་འདུག་གས། བརྡ་དོན་གྱི་ཡོ་བྱད་འདིས། འདིའི་སྐབས་ཐོག་ལ་ཡ། ཕིང་ཕོང་པོལ་རྩེ་བའི་སྐབས་སུ་ལ་ཡ་ཡར་མར་འཕར་གྱི་ཡོད་པའི་བརྡ་སྟོན་པ་ནང་བཞིན་བྱས་བྱས། བརྡ་དོན་གྱི་ཡོ་བྱད་འདིས་འདི་ལ་ཡ་བྲག་རྡོ་ཞིག་ཡོད་པ་ཤེས་ཐུབ་ཀྱི་ཡོད་རེད་པས། རླབས་བརྙན་དེ་བརྡ་དོན་གྱི་ཡོ་བྱད་ཕྱོགས་སུ་ཡོང་སྟངས་མི་འདྲ་བ་རེད་པས། གལ་ཏེ་དེ་ལ་ཡ་བྲག་རྡོ་མེད་ན། དེ་རེད། ཁྱེད་ཚོའི་བློ་ལ་ཡ་སྣང་བརྙན་ཞིག་འཆར་ཐུབ་ཀྱི་འདུག་གས། བྲག་རྡོ་དེས་རླབས་བརྙན་གྱི་འགྲོས་ལ་ཡ་བར་ཆད་གཏོང་གི་ཡོད་རེད། རྒྱུ་མཚན་ནི་བྲག་རྡོ་དེ་རླབས་བརྙན་ལས་ཆེ་བ་ཡོད། འདི་རླབས་བརྙན་གྱི་རིམ་པ་རེད། བྲག་རྡོའི་ཆེ་ཆུང་ལ་ལྟོས་དང་། དེ་ནས་ཚུར་བྲག་རྡོ་དེ་ལེན་བྱས། དེ་ནས་ངས་འདི་ལ་ཡ། རྩྭ་ཕྲན་བུ་འགའ་ཤས་ཤིག་འདིར་བཞག་པ་ཡིན་ན། དེ་ལ་ཡ་ངས་འདི་འདྲའི་བྱས་ནས་བཞག་འདིའི་རིང་ཚད་ཆུང་བ་ཡོད་རེད། རླབས་བརྙན་གྱི་རིང་ཚད་དང་བསྡུར་བ་ཡིན་ན། ཁྱེད་རང་གིས་འདིར་ཆུང་ཆུང་རླབས་བརྙན་སྐྱེལ་བ་ཡིན་ན། ག་རེ་བྱུང་གི་རེད་པས། དེ་ལ་ཡ་རྩྭ་ཕྲན་ཡོད་པ་ཤེས་ཀྱི་རེད་པས། རྩྭ་ཡོད་པ་ཤེས་ཀྱི་མ་རེད། རླབས་བརྙན་དེ་ཚོ་རྩྭ་ལ་མ་ཐུག་པ་བྱས་ནས་འགྲོ་གི་རེད། རྩྭ་ཕྲན་དེ་ཚོ་ཧ་ཅང་ཆུང་ཆུང་རེད། རྩྭ་ཕྲན་ཆུང་ཆུང་དེ་རླབས་རྒྱུན་ལས་ཆུང་བ་ཡོད། འདིས་མཇུག་སྐོར་ཐུབ་ཀྱི་མ་རེད། འདི་ཐོགས་པ་མེད་པ་ཡོང་གི་ཡོད། ང་ཚོས་བཤད་པའི་མ་རྡུལ་ཆུང་ཆུང་དེ་ཚོ་འོད་ཀྱི་རླབས་རྒྱུན་གྱི་རིང་ཚད་ལས་ཧ་ཅང་ཆུང་བ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་འོད་ནི་མ་རྡུལ་ལ་ཡ་ཐོགས་ཐུབ་ཀྱི་ཡོད་མ་རེད། ཁྱེད་ཚོས་འོད་རགས་པ་ཡིན་པ་ཚོར་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་སོང་ཙང་དེ་ནི་རླབས་རྒྱུན་ཤིན་ཏུ་ཕྲ་མོས་གྲུབ་པ་ཞིག་ཡིན། དེའི་རིང་ཚད་ཤེས་ཐུབ་ཀྱི་རེད། དེ་ཧ་ཅང་ཧ་ཅང་ཐུང་ཐུང་རེད། དེ་ཧ་ཅང་གི་ཐུང་ཐུང་ཡིན་པ་སོང་ཙང་མ་རྡུལ་མཐོང་ཐུབ་ཀྱི་ཡོད་རེད། ང་སློབ་གྲྭར་འགྲོ་བའི་སྐབས་སུ་རྒན་ལགས་ང་ལ་བཤད་ཡ་ལ་ཡ། ང་ཚོ་ལ་ཡ་ནམ་ཡང་མ་རྡུལ་གྱི་པར་ཞིག་རག་གི་མ་རེད། སློབ་དེབ་ལྟོས་དང་གཅིག་རག་གི་རེད། དེ་མཐོང་སོང་ངས། ཤོག་གྲངས་ག་རེ། སྔོན་ལ་སུ་ལ་རག་ན་ཨེ་རག་གི་རེད། 180། 180། ལི་ད་ཨེ་རེད། གཞན་དག་སུས་ལབ་པ་ཡིན་པས། ཁྱེད་རང་ཡང་ཨེ་རེད། ཁྲོ་ཁྱེད་རང་ད་ཡིག་ཚད་ཆ་ཚང་གཏོང་དགོས་ཀྱི་མ་རེད། རྩེད་མོ་རྩེས་པ་ཡིན། ཤོག་གྲངས་180། འདི་ལ་ཡ་འདུག་ག་པར་འདི་གི་སྐད་གྲགས་བཞག་པ་རེད། གང་ཡིན་ཟེར་ན་པར་འདིའི་ངོས་སུ་མ་རྡུལ་རེ་རེ་བཞིན་བསྟན་ཡོད་རེད། མ་རྡུལ་དེ་དག་གི་གནས་ས་ཧ་ཅང་གསལ་པོ་བྱས་ནས་བསྟན་འདུག་ག་པར་འདི་གློག་རྡུལ་ཕྲ་མཐོང་ཆེ་ཤེལ་གྱིས་བརྒྱབ་པ་རེད། ད་ཕྲ་མཐོང་ཆེ་ཤེལ་གསར་པ་དེ་འདྲ་ཐོན་ཡོད་རེད། དེ་ལ་ཡ་སྦུག་ལམ་ཕྲ་མཐོང་ཆེ་ཤེལ་ཟེར་གྱི་ཡོད་རེད། ཕྲ་མཐོང་ཆེ་ཤེལ་དེ། བརྒྱབ་པའི་པར་ནི་འདི་ལྟ་བུ་རེད། ང་ཚོའི་དངོས་ཁམས་རིག་པའི་སྡེ་ཚན་དུ་སྦུག་ལམ་ཕྲ་མཐོང་ཆེ་ཤེལ་ཡོད་རེད། དེས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། དེར་ཁབ་ཕྲ་མོ་ཞིག་ཡོད་པ་དང་། ཁབ་ཕྲ་མོ་དེ་བརྒྱུད་ནས་གློག་རྒྱུན་ཉུང་ཙམ་བཏང་རྗེས་ལྕགས་ལེབ་ཅིག་ངོས་ཞིབ་བཤེར་བྱས་པ་ཡིན་པ་ཡིན་ན། དེའི་མ་རྡུལ་ལ་ཡ་ཅུང་ཙམ་འགུལ་དུ་བཅུག་པ་ཡིན་ན། དེའི་གློག་རྒྱུན་གྱི་ཤུགས་ཚད་ལ་འགྱུར་བ་འགྲོ་གི་ཡོད། བྱས་ཙང་ཁབ་ཕྲ་མོ་དེ་བརྒྱུད་རྗེས་ལྕགས་ལེབ་ངོས་ཀྱི་འབུར་འབུར་ཡིན་པ་དེས་གློག་རྒྱུན་གྱི་ཤུགས་ཚད་ལ་ཡ་འགྱུར་བ་གཏོང་གི་ཡོད་རེད། འགྱུར་བ་བྱུང་བའི་གློག་ཤུགས་ཀྱིས་མ་རྡུལ་གྱི་གནས་གང་ཡིན་པ་སྟོན་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་རིམ་པ་མང་པོ་ཞིག་བརྒྱུད་རྗེས་ང་ཚོས་མ་རྡུལ་གང་དུ་ཡོད་པ་གསལ་པོ་ཤེས་ཐུབ་ཀྱི་རེད། ག་རེ་བྱས་ནས་ལབ་ན། འཕྲུལ་རིག་ཡར་རྒྱས་བྱུང་ཙང་རེད། སོང་ཙང་དེང་སང་ང་ཚོས་མ་རྡུལ་གྱི་རྣམ་པ་ཇི་འདྲ་ཞིག་ཡིན་པ་ཤེས་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེང་སང་སྐྱེ་དངོས་རིག་པ་ཚོས་ཚོད་ལྟའི་ལམ་ནས་ཞིབ་འཇུག་བྱ་དགོས་པའི་གནད་དོན་མང་དག་ཅིག་གི་ཐད་ལ་ཡར་རྒྱས་ཡོང་གི་ཡོད་རེད། ད་ཁོང་ཚོས་ཤེས་ཀྱི་ཡོད། མ་རྡུལ་དང་འབྲེལ་བའི་ལས་ཀ་བྱེད་ཀྱི་ཡོད། དངོས་པོའི་གྲུབ་ཚུལ་དང་ཆ་རྡུལ་ལ་ཡང་འགྱུར་བ་གཏོང་ཐུབ་ཀྱི་ཡོད་རེད། DNA དང་རིགས་རྒྱུན་གྱི་སྐྱེལ་འདྲེན་ལྟ་བུའི་གནད་དོན་ལ་ཡང་ཁྱད་པར་བཟོ་ཐུབ་ཀྱི་ཡོད། ལི། གལ་སྲིད་ང་ཚོ་ལུས་ཀྱི་ཆ་ཤས་ཡོད་ཚད་མ་རྡུལ་གྱིས་གྲུབ་པ་ཡིན་ན། མ་རྡུལ་མིག་གིས་མཐོང་ཐབས་མེད་ཙང་ང་ཚོ་ལ་དབྱིབས་དང་ཁ་དོག་ག་འདྲས་སེ་ཡོད་རེད། རེད། མ་རྡུལ་གཅིག་ང་རང་ཚོ་མིག་གིས་ཐད་ཀར་མཐོང་ཡ་ཡོད་མ་རེད། གལ་ཏེ་ང་རང་ཚོས་མང་པོ་མང་པོ་བརྩིགས་པ་ཡིན་ན་རྩྭ་རྐང་གཅིག་ཡིན་ནའི་ལས། རྩྭ་རྐང་གཅིག་གིས་འདི་ལ་ཡ་ཁྱད་པར་གང་ཡང་བཟོ་ཐུབ་ཀྱི་མ་རེད། འདི་ལ་ཡ་ངས་རྩྭ་མང་པོ་མང་པོ་མང་པོ་མཉམ་དུ་བསྡེབས་བྱས་ཆག་པ་ཞིག་བཟོས་པ་ཡིན་ན་དེ་རིམ་བཞིན་མངོན་པ་ལྟ་བུ་རེད། དེ་འདྲ་སོང་ཙང་མ་རྡུལ་རྐང་གཅིག་མཐོང་ཐུབ་ཀྱི་མ་རེད། མང་པོས་ཐུབ་ཀྱི་རེད། གང་ཡིན་ཟེར་ན་དེ་རྗེས་ལ་ཡ། དེའི་ཆེ་ཆུང་འོད་རླབས་ཀྱི་རིང་ཐུང་དང་། དེ་ནས་འོད་རླབས་ཀྱི་རིང་ཚད་ལས་ཆེ་བ་ཆགས་པ་ཡིན་ན་དེའི་རྗེས་ལ་ཡ་འོད་དེ། གཟུགས་བརྙན་མངོན་ཐུབ། གནས་ཚུལ་གཞན་ཞིག་ནི། བྷ་རོ་ནིང་འགུལ་སྐྱོད་རེད། 1930ལོ་ལ་ཡ་གནས་ཚུལ་དེའི་སྐོར་ལ་ཡ་གསལ་བཤད་བྱས་པའི་དེབ་ཅིག་ཀློག་མྱོང་ཡོད་པས། ཁོ་རང་གི་ཕྲ་མཐོང་ཆེ་ཤེལ་ནང་ལ་ཡ་བལྟས་རྗེས། ཁོང་གིས་ཕྲ་མཐོང་ཆེ་ཤེལ་དེའི་ནང་ནས་དངོས་གཟུགས་ཤིག་གཡོ་འགུལ་བྱེད་པ་མཐོང་ཡོད། ཐོག་མར་ཁོང་གིས་དེ་ནི་སྲོག་ལྡན་ཕྲ་མོ་ཞིག་ཡིན་པ་དགོངས་ཡོད། ཡིན་ནའི་རྗེས་ལ་རྡུལ་ཞིག་ཡིན་པ་ཤེས་རྟོགས་བྱུང་། རྡུལ་ཕྲ་མོ་དེ་དག་ཡང་སེ་ཡང་སེ་འགུལ་སྐྱོད་གཏོང་གི་ཡོད། དེ་ནས་ཁོང་གིས་མ་རྡུལ་རྙེད་པ་མིན་ནམ་སྙམ་པ་རེད། ཡིན་ནའི་མ་རྡུལ་མ་རེད། ད་བྱས་ན་ག་རེ་རེད་པས། རྡུལ་གྱི་ཟེགས་མ་ཕྲ་མོ་དེ་དག་གིས་ག་རེའི་ནང་ལ་ཡ་འཚང་ཁ་ཤིག་ཤིག་བྱེད་ཀྱི་ཡོད་རེད་པས། མ་རྡུལ་ནང་ལ། དེ་འདི་འདྲས་རེད། འདི་ལ་ཡ་འགྱིག་སྦུག་མཐོང་གི་འདུག་གས། ཁྱེད་རང་ཚང་མས་འདི་མཐོང་ཐུབ་ཀྱི་རེད། འདི་ལ་ཡ་རྡེའུ་རིལ་རིལ་མཐོང་གི་འདུག་གས། ངའི་ལག་པའི་ནང་གི་དེ། འདི་ལ་ཡ་རྡེའུ་རིལ་ཆག་པ་ཞིག་ཡོད་པ་བྱས། ངས་འདི་དག་ཚང་མ་ཅོག་ཙེའི་སྒང་ལ་ཡ་གཏོར་བ་ཡིན་ན། མཐོང་ཐུབ་ཀྱི་རེད་པས། ཁྱེད་རང་ཐག་རིང་དྲགས་ཙང་དེ་དག་ཚང་མ་ལ་མཐོང་ཐུབ་ཀྱི་མ་རེད། ཡིན་ནའི་བློ་ལ་ཡ་འཆར་ཐུབ་ཀྱི་འདུག་གས། ཁྱེད་རང་ཚོའི་ཅོག་ཙེའི་སྟེང་ལ་ཡོད་པའི་ཇ་ཕོར་དེ་བློ་ལ་འཆར་ཐུབ་ཀྱི་འདུག་གས། དེ་བཞིན་རྡེའུ་རིལ་དེ་དག་ཕྱོགས་ག་ས་ག་ལ་ཡ་རྒྱུག་འགྲོ་གི་ཡོད་རེད། ངེས་གཏན་མེད་པ། ཟང་ངེ་ཟིང་ངེ་བྱས། ཇ་ཕོར་དེ་དང་ངེས་གཏན་མེད་པར་ཁྱབ་པའི་ས་རྡུལ་ཕྲ་མོ་དེ་དག་གིས་ཕྱོགས་སོ་སོ་ནས་བརྡེགས་པ་ཡིན་ན་ཇ་ཕོར་ལ་འགྱུར་བ་ག་རེ་ཡོད་རེད། ཇ་ཕོར་དེ་གཡོ་འགུལ་བྱེད་ཡ་འགོ་བརྩམས་ཀྱི་རེད་པས། ཁྱེད་རང་ཚོས་འདི་ལ་ཡ་ཇ་ཕོར་མཐོང་ཐུབ་ཀྱི་རེད། ཡིན་ནའི་ཇ་ཕོར་གཡོ་འགུལ་བྱེད་བཅུག་མཁན་དེ་མཐོང་ཐུབ་ཀྱི་མ་རེད། མིག་གིས་ཐད་ཀར་མཐོང་མ་ཐུབ་པའི་དངོས་པོ་ཞིག་གིས་ཇ་ཕོར་དེ་གཡོ་འགུལ་བྱེད་བཅུག་གི་ཡོད་རེད། དེ་རོ་བར་བྷ་རའུན་གྱི་ཕྲ་མཐོང་ཆེ་ཤེལ་ནང་མཐོང་བའི་དངོས་གཟུགས་དེ་རེད། ཁོང་གིས་རྡུལ་ཕྲ་མོ་རིགས་ཤིག་གཡོ་འགུལ་བྱེད་ཀྱི་ཡོད་པ་མཐོང་བ་རེད། དེ་ག་རེ་བྱས་ནས་རེད་པས། དེ་ཧ་ཅང་ཕྲ་མོ་རེད། དེ་ནི་མ་རྡུལ་གྱི་མང་ཉུང་ལ་ཡང་ཁྱད་པར་ཡོད་ཙང་། དེས་ཕར་ཕྱོགས་སོ་སོར་འཐེན་པའི་ནུས་ཤུགས་མི་འདྲ་བ་ཡོད་ཙང་གཡོ་འགུལ་བྱེད་ཀྱི་ཡོད་རེད། བྱས་ཙང་གཡོ་འགུལ་བྱེད་པའི་རྡུལ་དེ་དག་མ་རྡུལ་རེད་བསམ་ནས། བརྟག་དཔྱད་དངོས་ཀྱི་ནང་ལ་ཡ། ཆེས་ཕྲ་བའི་རྡུལ་གྱི་འགུལ་སྐྱོད་ཡིན་པ་བྷ་རོ་ནིང་འགུལ་སྐྱོད་ལ་བརྟེན་བྱས། ཨལ་བར་ཨའིན་སི་ཊན་གྱིས་དེའི་རྒྱུ་རྐྱེན་ལ་འགྲེལ་བརྗོད་བྱས་ཡོད། དེ་ནི་ཁོང་གིས་ང་ཚོར་ཕུལ་བའི་ལེགས་སྐྱེས་ཤིག་ཡིན་པ་དང་། མ་རྡུལ་ཟེར་བ་ཞིག་ར་སྤྲོད་བྱས་ཡོད། ཁོང་གིས་གསུང་ཡ་ལ་བྱས་ན། ས་རྡུལ་ཕྲ་མོ་དེ་དག་གི་འགུལ་སྐྱོད་ནི། དྲོད་ཚད་ཀྱི་དྲོད་དང་བསྟུན་བྱས་འགྱུར་འགྲོ་བའི་མ་རྡུལ་གྱི་འགུལ་སྐྱོད་དང་འབྲེལ་བ་ཡོད་རེད་ཅེས་གསུངས་ཡོད་རེད། ངས་ཁྱེད་རང་ཚོ་ལ་ཡ་མ་རྡུལ་ཆུང་ཆུང་རེད་ཆེན་པོ་རེད་ཟེར་དུས་ཁྱེད་རང་ཚོས། ཆུང་ཆུང་། ཆུང་ཆུང་། ཆུང་ཆུང་རེད་བ། ཆུང་ཆུང་ག་ཚོད། ཆུང་ཆུང་། ཉི་མ་ཆེ་ཆུང་ཡོད་རེད་པས། ཆེན་པོ། ཆེན་པོ་ག་ཚད། དཔེ་ཆེན་པོ། ཆེན་པོ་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 ཆེན་པོ། ངས་ཁྱེད་རང་ཚོར་ལབ་ཆོག་མ་རྡུལ་ནི་ལྡབ་མང་པོས་ཆུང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 ་ལྡབ་མང་པོས་ཆུང་བ་ཡོད་རེད། ང་ཚོ་ལས། ད་ག་ནང་བཞིན་བྱས་ཉི་མ་དང་ཆེ་ཆུང་བསྡུར་བ་ཡིན་ན་སྐར་མ་དེ་ཚོ་ང་ཚོ་ལས་ཆེ་བ་ཡོད་རེད། ཁྱེད་རང་ཚོ་ལ་ཡ་སྙན་ངག་གི་འཛིན་གྲྭར་སྐྱོད་ཡ་ཞིག་དགོས་པས། བར་དེ་ལ་ཡ། སུ་ཡོད་རེད་པས། མ་རྡུལ་དང་སྐར་མ་བར་ལ་ཡ། ཚད་དེ་ལ། ང་ཚོ། ང་ཚོ། རེད། དེ་གཉིས་ཀྱི་བར་དེ་ལ་ཡ། མི་རྣམས་ནི་མ་རྡུལ་ལས་ལྡབ་མང་པོས་ཆེ་བ་ཡོད་རེད། སྐར་མ་ནི་ང་ཚོ་ལས་ལྡབ་མང་པོས་ཆེ་བ་ཡོད་རེད། འདིས་རང་ཚོ་ལ་ཚོར་བ་དེ་སྤྲད་ཀྱི་འདུག་ཨ། དཔེ་གཞན་ཞིག་ང་འདི་འདྲ་ལ་དགའ་བོ་ཡོད། ཀུ་ཤུ། ཀུ་ཤུའི་ནང་ལ་ཡ་མ་རྡུལ་ཡོད་རེད་པས། ཁ་ཤས་ཡོད་ཀྱི་རེད། རེད་བ། དེའི་ནང་ལ་ཡ་དཔེ་མང་པོ་ཡོད་ཀྱི་རེད། མ་རྡུལ་བཅུ་ཕྲག་ཁ་ཤས་ཡོད་ཀྱི་རེད་མ་རེད་པས། 12ནས་22བར་རེད་བ། ཀུ་ཤུའི་ནང་ལ་ཡ་མ་རྡུལ་ཧ་ཅང་གི་མང་པོ་ཡོད་ཀྱི་རེད། ཀུ་ཤུ་ག་ཚོད་ཀྱིས་འཛམ་གླིང་འདི་ཁེངས་ཀྱི་རེད་པས། གལ་ཏེ་ཁྱེད་རང་ཚོས་འཛམ་གླིང་འདི་སྟོང་པ་སྟོང་རྐྱང་བཟོས་རྗེས་ཀུ་ཤུས་བཀང་དགོས་ཀྱི་ཡོད་ན་ཀུ་ཤུ་མང་པོ་དགོས་རེད་པས་ཉུང་ཉུང་དགོས་རེད་པས། མང་པོ། འཛམ་གླིང་འདི་བཀང་བ་ལ་ཡ་ཀུ་ཤུ་མང་པོ་དགོས་པ་ནང་བཞིན་བྱས་རྗེས། ཀུ་ཤུའི་ནང་ལ་ཡ་མ་རྡུལ་ཧ་ཅང་མང་པོ་ཡོད། དེར་བརྟེན་མ་རྡུལ་ནི་ཧ་ཅང་གི། ཆུང་ཆུང་། ཆུང་ཆུང་། ཆུང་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 ། མི་ཁ་ཤས་ཀྱིས་རྒྱུན་མི་ཆད་པར་འགུལ་སྐྱོད་བྱེད་པ་འདི་འདྲ་ཞིག་ཡོད་མ་རེད་ཟེར་ལབ་ཀྱི་ཡོད། ཡང་ཁ་ཤས་ཀྱིས་འདི་བདེན་པ་མ་རེད་ལབ་ཀྱི་ཡོད། མ་རྡུལ་ནི་རྒྱུན་ཆད་མེད་པར་འགུལ་སྐྱོད་བྱེད་ཀྱི་ཡོད། དེ་ནི་དུས་ནམ་ཡང་སྐྱོད་ཀྱི་ཡོད། སུ་བདེན་པ་རེད། མ་རྡུལ་ནི་རྒྱུན་ཆད་མེད་པར་དུས་ནམ་ཡང་འགུལ་སྐྱོད་བྱེད་ཀྱི་ཡོད་རེད་པས། འདིའི་ནང་ལ་ཡང་མ་རྡུལ་ཡོད་རེད་པས། ཡོད། འདིའི་ནང་ལ་ཡང་མ་རྡུལ་ཡོད་པ་དེ་ང་རང་ཚོའི་བསོད་ནམས་རེད། དེས་འདིའི་ནང་ལ་ཡང་རླུང་བཟོ་གི་ཡོད། མ་རྡུལ་དེ་འགུལ་སྐྱོད་བྱེད་ཀྱི་ཡོད་རེད་པས། ཁྱེད་རང་སློབ་གྲྭ་ནས་ཁྱིམ་ལ་སླེབས་དུས། ཁྱེད་རང་ཁང་པའི་ཟུར་དེ་ནས། ཕྱོགས་གཞན་དེ་ལ་ཡོད་པའི་ཚ་སྒམ་དེ་ཨ་མ་ལགས་སྒོ་ཕྱེ་བའི་སྐབས་ལ་ཡ་ནང་གི་བག་ལེབ་དེ། ལམ་སང་དེ་ཧ་གོ་རེད། ཁྱེད་རང་དེ་ག་འདྲས་ཧ་གོ་རེད། ཚ་སྒམ་དེ་སྒོ་ཕྱེ་རྗེས། དེ་ལ་ཡོད་པའི་མ་རྡུལ་དེ་ཚོ་རྒྱུན་དུ་གནས་སྤོ་བྱེད་བཞིན་ཡོད། བྱས་ཙང་མ་རྡུལ་རྣམས་དུས་རྒྱུན་དུ་ཡུལ་གཅིག་ནས་ཡུལ་གཞན་ཞིག་ལ་ཡང་གནས་སྤོ་བྱེད་བཞིན་ཡོད། རླུང་གཅིག་པོ་མ་ཡིན་པར་བརླན་གཤེར་དང་། སྲ་གཟུགས་ནང་ལ་ཡང་དེ་ལྟར་རེད། ཆུང་ཆུང་སྲ་གཟུགས་ཆུང་ཆུང་། བརླན་གཤེར་ནང་ལ་ཡང་རེད། དཔེ་ཞུས་པ་ཡིན་ན། ནང་ལ་ཕར་ལོག་རྗེས་ཁྲུས་གཞོང་ནང་ལ་ཡང་ཆུ་མང་པོ་ཞིག་བླུགས། མིག་མིག་སྟེགས་ཅིག་ཞིག་ཁྱེར་རྗེས། ཆུ་དེའི་ནང་ལ་ཡང་སྣག་ཚ་དམར་མོ་ཐིགས་པ་གཅིག་བཏིགས་ན། ཐིགས་པ་ཉུང་ཉུང་ཞིག་ཐིགས་པ་དམར་མོ་དེ་ཁྱེད་རང་མཐོང་གི་རེད་བ། ཡིན་ནའི་ཐིགས་པ་དེ་གང་སར་ཁྱབ་ནས་འགྲོ་བ་མཐོང་གི་རེད་བ། སྣག་ཚ་དམར་མོའི་ཐིགས་པ་དེ་གང་སར་ཁྱབ་ནས་འགྲོ་བ་དེ་ག་རེ་ར་སྤྲོད་བྱེད་ཀྱི་ཡོད་རེད་པས། འགུལ་གྱི་འདུག་ག་རེད་བ། སྤོས་འགྲོ་གི་འདུག་ག་ དེ་ཕྱོགས་གང་སར་ཁྱབ་ཁྱབ་ཁྱབ་བྱས། ཏོག་ཙམ་སྒུག་དང་ཆུ་ཚོད་ཁ་ཤས་རིང་ཕྱི་ལ་ཕྱིན་བྱས་ནང་ཚུར་ཤོག་མིག་སྨན་ཐིགས་གཅིག་དེ་ཁྱེར་བྱས། བལྟས་པ་ཡིན་ན་དེའི་སྣག་ཚ་དམར་མོ་དེ་མཐོང་ཡ་ཡོད་མ་རེད། ཚང་མ་ཆུ་ནང་ལ་སིམ་བྱས་མཐོང་ཡ་ཡོད་མ་རེད། མིག་སྨན་ཐིགས་གཅིག་དེ་ཁྱེར་བྱས། ཁྱེད་རང་ཚོས་ཐབས་ཤེས་བྱེད་དང་སྔོན་ལ་ཡོད་བསྡད་པའི་འཁྲུད་གཞོང་དེའི་ནང་ནས་ཁྱེད་རང་ཚོ་ལ་ཡ་ཆུ་ཐིགས་པ་ཞིག་རག་གི་འདུག་གས། དེ་ཕྲ་མཐོང་ཆེ་ཤེལ་འོག་ལ་བཞག་བྱས། དེ་ནས་བལྟས་པ་ཡིན་ན་དེ་ལ་ཡ་སྣག་ཚ་དམར་པོའི་ཆ་གང་ཡང་མེད། དེ་བྱེད་ཐུབ་ཀྱི་མ་རེད། ཁྱེད་ཀྱིས་མཐོང་སར་སྣག་ཚ་དེ་ཆུའི་ནང་ལ་ཁྱབ་པ་ཡིན་པ་སོང་ཙང་དེ་རག་གི་མ་རེད། སྣག་ཚ་དེ་གང་སར་ཁྱབ་པ་རེད། དེ་ནང་བཞིན་བྱས་བྱས། གལ་ཏེ་ཁྱེད་རང་གིས་སྣག་ཚ་ཐིགས་པ་ཞིག་རྒྱ་མཚོའི་ནང་ལ་ཡ་གཏིགས་པ་ཡིན་ན། རྒྱ་མཚོའི་ནང་དུའང་དེ་བཞིན་ཁྱབ་ཀྱི་རེད། ཁྲིས་ཊོ་ཕར་ཀོ་ལོམ་བྷས་ཡིས་བྱང་འཁྱགས་རོམ་རྒྱ་མཚོ་བརྒྱུད་བྱས་ཡོང་བའི་སྐབས། རེད་བ། གལ་ཏེ་ཁོང་གིས་ཤེལ་གྱི་ཕོར་པ་ཞིག་བླངས་བྱས་ནམ་རྒྱུན་ང་རང་ཚོས་ཆུ་འཐུང་སའི་ཤེལ་གྱི་ཕོར་པའི་ཆེ་ཆུང་ཙམ་ཅིག་རྒྱ་མཚོའི་ནང་ལ་མར་བཅུག་བྱས་ཤེལ་ཕོར་དེ་ཡར་བཀྱགས། ཆུ་དེ་ཡང་བསྐྱར་མར་རྒྱ་མཚོའི་ནང་ལ་མར་བཤོས་པ་ཡིན་ན། འདི་ལ་ཡ་རྟགས་ཤིག་བརྒྱབ། གཅིག་བྱས་ན་རྟགས་བརྒྱབ། ཡང་ན་འདིའི་ཆུ་ཚང་མ་དམར་མོ་བཟོས། ཡང་ན་ནུས་པ་ཆེ་རུ་བཏང་གང་ལྟར་རྗེས་ལ་ཤེས་ཐུབ་པ་བྱེད། དེ་རིང་། ལོ་མང་པོའི་སྔོན་ནས་འགྱིག་ཕོར་དེ་ཕྱོགས་གང་སར་ཁྱབ་བསྡད་པ་རེད། རྒྱ་མཚོའི་ནང་ལ་ཕྱིན་གཏིང་རིང་རུ། དེ་ནས་གློག་ལ་ཡར་བསྟན། དེའི་ནང་ལ་ཡ་ཚོན་ཟིང་སྐྱ་ཏིས་འདུག་ཨ། ཤེས་ཀྱི་ཡོད་པས། འདིའི་མ་རྡུལ་ཁ་ཤས་ཁྲིས་ཊོ་ཕར་ཀོ་ལོམ་བྷས་ཡི་ཕོར་བའི་ནང་ནས་མར། ཕོར་པ་དེའི་ནང་ལ་ཡ་བཤོས་པ་རེད། མ་རྡུལ་དཔེ་མང་པོ། ཡང་ན། དུག་སྨན་གྱི་རིགས་DDT་ཟེར་ཡ་དེ་རྒྱ་མཚོའི་ནང་ལ་ཡ་ཉུང་ཉུང་ཞིག་བཏབ་པ་ཡིན་པ་ཡིན་ན། དེ་འཛམ་བུ་གླིང་ལྷོ་བྱང་དུ་གནས་པའི་བྱ་གཏིང་མཚུངས་མའི་ཁ་ནང་དུ་འགྲོ་གི་རེད་པས་སྐད་ཆ་དྲིས་པ་ཡིན་ན། DDT་འགྲོ་གི་རེད་པས། དེ་ནི་སྲིད་པ་ཞིག་རེད། ང་རང་ཚོ་མིག་གིས་མཐོང་རྒྱུ་ཡོད་པའི་DDT་ཞིག་ཡིན་ན་དེའི་ནང་དུ་མ་རྡུལ་གྲངས་འབོར་ཧ་ཅང་མང་པོ་ཁྱབ་ནས་འགྲོ་གི་རེད། བྱས་ཙང་ཁྱབ་འགྲོ་གི་རེད། དེ་བཞིན་གལ་ཏེ་ཁྱེད་རང་གི་རླུང་ཁམས་ཅུང་ཟད་སྙོམས་པ་ཡིན་ན། དུས་ནང་ལོ་ངོ་6་ཙམ་རིང་ཁྱབ་ནས་འགྲོ་གི་རེད། དེ་རིང་ང་རང་ཚང་མས་འདི་ལ་གཅིག་བྱེད་དགོས། ཁྱེད་རང་ཚང་མས་འདི་བྱེད་དང་། དབུགས་ཏོག་ཙམ་ཡར་འཐེན་དང་། དེ་བྱེད་དགོས་མ་རེད། ད་ཡིན་ནའི་བྱེད་ཤོག་ང་ཚོ་དབུགས་ཡར་འཐེན་པ་རེད། བྱེད་ཀྱི་འདུག་བྱེད་ཀྱི་འདུག་བྱེད་ཀྱི་འདུག་གྲང་སིལ་སིལ་འདྲ་བོ་བྱེད་ཀྱི་འདུག་གས། ཁྱེད་རང་ཚོས་ག་རེ་བྱས་པ་ཤེས་ཀྱི་ཡོད་པས། ཁྱེད་རང་ཚོས་དབུགས་རྔུབ་པའི་སྐབས་ལ་ཡ། རྡུལ། དུང་ཕྱུར་མང་པོ། སྐབས་གཅིག་ལིའུ་ནར་ཌོ་ཌི་ཝིན་ཅི་གིས་གློད་པའི་མ་རྡུལ་ཡང་ཡོད་རེད། ཨི་ཊ་ལིན་རིགས་ཤིག་རེད་བ། ཡང་དབུགས་ལེན་དང་། ད་དེ་ཨའིན་སི་ཊན་གྱི་རེད། ཨའིན་སི་ཊན་རེད་བ། ཤེག་སི་ཕེར། ཝེ་དེ་བྱེད་ཀྱི་ཡིན་ད། དེ་ཤེག་སི་ཕེར་ཡིན་ད། ཇི་ཨ། ད། མ་རྡུལ་མར་ཐོན་པ་དེ་ཅི་ཡར་འཛུལ་བ་དེ་རེད་པས། མ་རེད། མར་ག་རེ་བྱིན་པ་དེ་དང་ཡར་ག་རེ་རྔུབ་པ་ཡིན་ཐ་དད་རེད། མར་བྱིན་པ་དེ་ཚ་རླངས་ཡིན་པ་རེད། རེད་བ། དེ་བཞིན་ང་ཚོས་དབུགས་བཏང་པའི་སྐབས་ལ། མི་གཞན་གྱི་དབུགས་འཇིགས་པོ་ཡོད་རེད། དེ་ནས་ཁྱེད་རང་ཚོས་དབུགས་གློད་པའི་སྐབས་ལ། མི་གཞན་དག་ཚོས་ཀྱང་མར་དབུགས་གློད་ཀྱི་ཡོད་རེད། དེ་བཞིན་འཛམ་བུ་གླིང་འདིའི་ཐོག་ལ་ཡ་མི་སྣ་གལ་ཆེ་ཤོས་ཅིག་གིས་མར་དབུགས་གློད་ཀྱི་ཡོད་རེད། མི་དེ་སུ་རེད་པས། རང་ཉིད་རེད། སོང་ཙང་ང་ཚོའི་མཐའ་འཁོར་ཚང་མ་ང་ཚོས་བྱིན་པའི་དབུགས་ཀྱིས་ཁེངས་ཡོད། དེ་ཤེས་ཀྱི་ཡོད་པ། ད་འདི་ལ་ཡ་ང་ཚོས་རྩིས་ཤིག་རྒྱག་དགོས། མ་རྡུལ་ག་ཚོད། ཕོར་པ་གི་ནང་ལ་ཡོད་རེད་པས། དུས་ཚོད་གཅིག་ལ་ཡ། རྒྱུན་ལྡན་གྱི་དབུགས་བཏང་པའི་སྐབས། དེ་འདྲ་ཡིན་པ་སོང་ཙང་ད་དེ། དེ་ལ་ཡ་10་རང་རྒྱུ་22་ཡོད་མ་རྡུལ། དེ་ནི་གཅིག་གི་མཐའ་དེ་ལ་ཡ་ཀླད་ཀོར་22་ཡོད། མ་རྡུལ་10་རང་རྒྱུ་22། སྐབས་དེ་ལ་ཡ་གློ་བའི་ནང་ལ་ཡོད། འདི། ཧ་གོ་བ་བྱེད་དང་། འདི་ལ་ཡ་གཞིགས་བྱས་བཤད་ན། རླུང་ཁམས་ཀྱི་ཟིན་ཚད་ཀྱི་ཆ་དེ་ག་གི་ཙམ་ཞིག་འཛམ་གླིང་ཁྱོན་ཡོངས་ལ་ཡ། གྲངས་ཀར་སྤར་བ་ཡིན་ན་ག་ཚད་ཙམ་ཞིག་ཡིན་ན། 10་རང་རྒྱུ་22། དོན་དག་ག་རེ་ཡིན་པ་ཤེས་སོང་ངས། དེ་ལ་ཡ་རླུང་ཁམས་མང་པོ་ཞིག་ཡོད་ཡོད་པ་བསྡད་ཡོད་རེད། འཛམ་གླིང་ནང་ལ། མ་རྡུལ་ཡོད་པ་ནང་བཞིན་བྱས་གློ་བའི་ནང་ལ་ཡ་གནས་སྐབས་དེ་ལ་ཡ། འཛམ་གླིང་ནང་ལ་ཡ་དབུགས་ཀྱི་ཟིན་ཚད་དེ་ག་ཚོད་ཡིན་ན། རེད། ཐོག་མར་ག་རེ་བྱེད་དགོས་རེད་ལབ་ན། ཐོག་མར་འཛམ་གླིང་གི་རྒྱ་ཁྱོན་དེ་བརྩི་དགོས་རེད། ཁྱེད་རང་ཚོ་ངོས་ནས་སྤོ་ལོ་གཅིག་གི་ཟླུམ་གཟུགས་ཀྱི་རྒྱ་ཁྱོན་ཤེས་ཀྱི་ཡོད་པས། རེད་བ། སྤོ་ལོ་གཅིག་གི་རྒྱ་ཁྱོན་ཤེས་མཁན་ཡོད་པས། སྒོར་དབྱིབས་གཅིག་གི་རྒྱ་ཁྱོན་དེ། འདིའི་ནང་ལ་ཡ་སྒོར་དབྱིབས་གཅིག་གི་རྒྱ་ཁྱོན་ག་ཚོད་ཡིན་པ་ཤེས་མཁན་ཡོད་པས། ཚ་ལུ་མ་གཅིག་ཁྱེར་ཡོང་བྱས་དུམ་བུ་གཉིས་ལ་བགོས། དེའི་ཚད་སྒོར་ཐིག་གཅིག་བྲིས་ན་དེ་ནི་སྒོར་དབྱིབས་རེད། སྒོར་ཐིག་གི་རྒྱ་ཁྱོན་ག་རེ་རེད་པས། ཕ་ཡ་རང་འགྱུར། སྒོར་དབྱིབས་ཀྱི་རྒྱ་ཁྱོན། ད་ངས་ཅིག་བཤད་ཆོག་རྗེས་སུ་ཁྱེད་རང་ཚོས་འདི་ཡིད་ལ་ཡ་བཞག་ཆོག་གི་རེད། གལ་ཏེ་ཁྱེད་རང་ཚོའི་ངོས་ནས་སྒོར་དབྱིབས་གཅིག་གི་རྒྱ་ཁྱོན་དེ་ཤེས་པ་ཡིན་ན། དེ་ནས་དེའི་ཟླུམ་གཟུགས་ཀྱི་རྒྱ་ཁྱོན་དེ་ཤེས་ཀྱི་ཡོད་རེད། ཟླུམ་གཟུགས་ཀྱི་རྒྱ་ཁྱོན་དེ་འདི་ལྟ་བུ་རེད། ཚ་ལུ་མ་ཞིག་ཁྱེར་ཡོང་བྱས་འདི་གཏུབ། ཁྱེད་རང་གིས་ཚ་ལུ་མ་ཅིག་ཁྱེར་ཡོང་བྱས་འདི་འདུག་བྱས་ནས་གཏུབ། ཚ་ལུ་མ་དེའི་ཟུར་གཞན་ཞིག་ནས་གཏུབ། དེ་གཉིས་ཆེ་ཆུང་གཅིག་པ་བྱས། བསམ་གཏོང་དང་། ཁྱེད་རང་གིས་ཟུར་ངོས་གཞན་དེ་དུམ་བུ་གཉིས་ལ་བགོ་ཐུབ་ཀྱི་རེད་པས། སྤོ་ལོ་ཞིག་གི་རྒྱ་ཁྱོན་དེ་དེའི་ལྡབ་གཉིས། ཡིན་གྱི་རེད་པས། རེད་བ། ཚ་ལུ་མ་ཞིག་ཁྱེར། དུམ་བུ་གཉིས་ལ་བགོས། འདི་ཚང་མ་ལ་སྒོར་དབྱིབས་རེད་བ། དེའི་རྒྱ་ཁྱོན་པའི་ཨར་རང་འགྱུར་རེད། རྒྱ་ཁྱོན་ག་རེ་རེད་པས། གཟིགས་དང་། འདི་ཡང་བགོས་ཡོད་རེད། འདིའི་ཟུར་ལ་ཡང་བགོས་ཡོད་རེད། འདིར་བགོས་ཡོད་རེད། བགོས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་འདིའི་འདི་བགོས་ཐུབ་ཡོད་རེད། དུམ་བུ་བཞི་ལ། རྒྱུ་མཚན་དེ་ལ་བརྟེན་བྱས་ཟླུམ་གཟུགས་ཀྱི་རྒྱ་ཁྱོན་ནི། མཚུངས། སྒོར་དབྱིབས་བཞི་དང་། བཞི་བརྒྱུད་པའི་པའི་ཨར་རང་རྒྱུད་བཞི་དང་མཚུངས། དེ་རྒྱ་ཁྱོན་འཚོལ་ཐབས་རེད། གང་ལྟར་ཡང་མི་ཞིག་གིས་འཛམ་བུ་གླིང་གི་རྒྱ་ཁྱོན་འཚོལ་ཐུབ་ཀྱི་ཡོད་རེད། རྒྱུ་མཚན་ནི་ང་ཚོས་འཛམ་གླིང་གི་ཚང་ཆད་ཤེས་ཀྱི་ཡོད། ང་ཚོར་རྒྱ་ཁྱོན་རག་གི་ཡོད། དེ་བཞིན་རླུང་ཁམས་ཀྱི་ཟབ་ཚད་ཀྱང་ཤེས་ཐུབ། རྒྱ་ཁྱོན་ལ་ཡང་རླུང་ཁམས་ཀྱི་ཟབ་ཚད་ཀྱིས་བསྒྱུར་ན། རླུང་ཁམས་ཀྱི་ཟབ་ཚད་ཀྱི་ཆ་སྙོམས་ཀྱི་གྲངས་ཚད་དེ་ཡིན། གྲངས་ཀ་རག་པ་དེ་བོངས་ཚད་རག་ཐུབ་ཀྱི་རེད། བོངས་ཚད་དེ་ནི་10རང་རྒྱུད་22དང་མཚུངས། དེ་ནི་ང་ཚོས་དབུགས་གཏོང་ལེན་བྱེད་པའི་མ་རྡུལ་རེད། དེ་ཧང་སང་ཡ་རེད། ཡིན་ནའི་དེས་ག་རེ་སྟོན་གྱི་ཡོད་པ་ཤེས་ཀྱི་ཡོད་པ། འདི་ཚོས་ག་རེ་སྟོན་གྱི་ཡོད་པ་ཁྱེད་རང་ཚོས་ཤེས་ཀྱི་ཡོད་མེད་ཤེས་མ་སོང་། ཡིན་ནའི་ཚང་མས་འདི་བྱེད་དང་། ངས་འདི་འདྲ་བྱེད་ཀྱི་ཡིན་ད། ཁྱེད་རང་ཚོས་དབུགས་བཏང་དུས་དབུགས་དེ། དབུགས་དེ་མར་བཏང་བ་དེ་མ་རྡུལ་རེད་པ། ལོ་དྲུག་སྒུག་ཨ། འཛམ་གླིང་གི་ཕྱོགས་མཐའ་གཞན་དེར་རྒྱུགས་དང་། ཁྱེད་རང་ཚོའི་གྲོགས་པོ་མཉམ་དུ། དབུགས་བཏང་ཐེངས་གཅིག་ལ་ཡ་ག་ཚོད་རག་གི་རེད། ལོ་ངོ་དྲུག་གི་ནང་ཁྱབ་གདལ་དུ་ཕྱིན་པའི་དབུགས་བཏང་ཐེངས་གཅིག་ནང་མ་རྡུལ་ག་ཚོད་ཡོད་པ་དེ་དང་ལོ་རྗེས་མའི་ནང་གི་དེ། བཅག་ནས་འགོ་འཛུགས་རེད། གཅིག་རེད། གཅིག་ཁྱེད་རང་གི་10་22ཀྱི་མ་རྡུལ། དེ་ས་ཆ་གཞན་ལ་ཕར་ཁྱབ་བྱས་ལི་ཊར་10ནས་22ཀྱི་མ་རྡུལ་ཡོད་རེད། སོང་ཙང་ལི་ཊར་1ལ་མ་རྡུལ་རེ་ཡོད་རེད། སོང་ཙང་ཁྱེད་རང་ག་པར་སོང་ཀྱང་དེ་འཇིག་གི་ཡོད་རེད། དེ་འདྲ་ཡིན་དུས་མི་གང་ཡང་རུང་བ་ཞིག་གིས་དབུགས་གཅིག་བཏང་ན། ཁྱེད་རང་ལ་མ་རྡུལ་གཅིག་རག་གི་ཡོད། མི་དེའི་དབུགས་ནས། སྤྱིར་བཏང་མི་ཚོས་དབུགས་གཅིག་ལས་མང་བ་བཏང་གི་ཡོད་རེད། ལི་ནཱ་ཏྲོ་ཌི་ཝིན་ཅི་རྣམ་པ་ཚོ་མི་རྒན་གོག་དབུགས་ཧ་ཅང་མང་པོ་བཏང་བ་རེད། དེ་ནས་ཁོང་གི་དབུགས་ཚང་མ་ལོ། ང་རང་ཚོ་ལ་ཡང་མ་རྡུལ་མང་པོ་ཞེ་པོ་ཅིག་ཁོང་གིས་བཏང་གནང་བའི་དབུགས་དེ་ནས་ཡོང་གི་ཡོད་རེད། རེད་བ། ཁྱེད་རང་གིས་བཏང་ནའི་རེད། ད་ག་ནང་བཞིན་མི་ཚེ་རིང་པོ་དེ་ངས་སུ་ཡིན་ན་ཡང་། དེར་བརྟེན་ང་ཚོ་ཚང་མ་ལོ་ལ་ཡ། མི་རབས་སྔོན་མ་ཚོས་བྱིན་པའི་དབུགས་ཀྱི་མ་རྡུལ་ལ་བརྟེན་ཡོད། ད་ལྟ་འཛམ་གླིང་འདི་ལ་ཡ་མི་འབོར་ག་ཚོད་ཡོད་རེད། དུང་ཕྱུར་བཞི་དང་ཕྱེད་ཀ་ཡོད་རེད། དུང་ཕྱུར་བཞི་དང་ཕྱེད་ཀ་10རང་རྒྱུད་དགུ་རེད། ཁྱེད་རང་གི་གློ་བའི་ནང་ལ་ཡོད་པའི་མ་རྡུལ་གྱི་གྲངས་དང་མི་འབོར་གྱི་གྲངས་གཉིས་བསྡུར་བ་ཡིན་ན་ག་རེ་མང་བ་ཡོད་རེད་པས། མི་འབོར་མང་པོ་ཡོད་རེད། མི་འབོར་10རང་རྒྱུད་དགུ་ཡིན་པ་རེད། མ་རྡུལ་10རང་རྒྱུད་22རེད། ཆེས་ཐོག་མ་ནས་ད་བར་འཛམ་གླིང་འདི་ལ་ཡང་མི་འབོར་ག་ཚོད་བྱུང་ཡོད་ན། དང་པོ་ནས་འགོ་བཙུགས་དུས། སུས་ཀྱང་ཤེས་ཀྱི་མེད། ཡིན་ནའི་ཨར་ཐར་སི་ཁི་ལར་གྱིས་རོབ་རྩིས་བྱས་པར་གཞིགས་ན། ཁོང་གིས་འདི་འདྲས་གསུངས་ཡོད། མི་ཁོ་རང་ཚོ་སོ་སོ་རེ་རེའི་རྒྱབ་ལ་ཡ། གདོན་འདྲེ་30ལངས་ཡོད། ད་བར་དུ་བྱུང་བའི་མི་གྲངས་བསྡོམས་འབོར་གྱི་30འི་ཆ་གཅིག་དེང་སྐབས་འདིར་ལངས་ནས་བསྡད་ཡོད་རེད། དེ་ཚོ་ད་ལྟ་འགྲོ་བཞིན་ཡོད་རེད། གྲངས་ཀ་དེ་ད་ལྟ་མགྱོགས་པོ་འགྱུར་བཞིན་པ་རེད། ད་དེ་30དུམ་བུ་གཅིག་ད་དེའི་དོན་དག་དེ་ག་རེ་ལབ་དགོས་རེད་ཟེར་ན། འཛམ་གླིང་གི་མི་འབོར་ནི་30ལ་ཀླད་ཀོར་མང་པོ་ཞིག་བསྡོམས་དགོས་པ་རེད། ད་དེ་འདི་ལ་ཡ་བཞི། དུང་ཕྱུར་བཞི། 30ཡིས་བསྒྱུར་བའི་གྲངས་དེ་འཛམ་གླིང་གི་ནང་ད་ལྟ་གནས་པའི་མི་འབོར་གྱི་གྲངས་ཚད་ཡིན། གསུམ་དང་བཞི་བསྒྱུར་བའི་12། འདི་ལ་ཡ་100ལབ། ད་དེ། 10རང་འགྱུར་11། 10རང་འགྱུར་11། ཨོ། དེ་དུང་ཕྱུར་100རེད། འཛམ་གླིང་འདི་ལ་ཡ་མི་འབོར་དུང་ཕྱུར་100རེད། ཡིན་ནའི་གློ་བའི་ནང་ལ་ཡོད་པའི་མ་རྡུལ་གྱི་གྲངས་ཚད་ནི། 10རང་འགྱུར་22རེད། དུང་ཕྱུར་18རེད། དེ་དུང་ཕྱུར་ཁྲི་གཅིག་གི་དུང་ཕྱུར་རེད། གློ་བའི་ནང་གི་མ་རྡུལ། གློ་བའི་ནང་ལ་ཡོད་པའི་མ་རྡུལ་དེ་མི་འབོར་གྱི་གྲངས་ཚད་ལས་ཧ་ཅང་ཧ་ཅང་མང་བ་ཡོད། སོང་ཙང་གློ་བའི་ནང་ལ་ཡོད་ན་ཡང་རེད། གློ་བའི་ཕྱི་ལ་ཡོད་ན་ཡང་རེད། གནའ་ནས་ད་བར་དུ་འཛམ་བུ་གླིང་འདིའི་ནང་ཡོད་བསྡད་པའི་མི་རྣམས་ཀྱིས་སྦྱིན་པའི་དབུགས་ཀྱི་མ་རྡུལ་དང་འབྲེལ་བ་ཡོད་པ་གཏན་འཁེལ་བྱ་ཐུབ། ནང་པ་སངས་རྒྱས་ཚོས་ག་རེ་ལབ་པ་ཤེས་ཀྱི་ཡོད་པ། ང་ཚོ་ཚང་མ་གཅིག་ཡིན། ང་ཚོ་ཚང་མ་གཅིག་ཡིན། དངོས་ཁམས་རིག་པ་ཚོས་དེ་ལ་ཡང་ངོས་འཛིན་བྱེད་སྟངས་ག་འདྲས་ཡིན་ན། དངོས་ཁམས་རིག་པ་གཏིང་རིང་པོ་སྦྱང་མཁན་ཚོས་ག་རེ་ལབ་ཀྱི་ཡོད་ན། བདེན་པར་འཛིན་གྱི་ཡོད། དེ་བདེན་པ་རེད། ཕྲུ་གུ་ཆུང་ཆུང་ཚོ་ལ་ཡང་ཚན་རིག་འཛིན་གྲྭ་ཁྲིད་པའི་སྐབས་ལ་ཡང་ཁོ་རང་ཚོས་ག་རེ་ཤེས་ཀྱི་ཡོད་རེད་ཟེར་ན། ང་རང་ཚང་མ་མ་རྡུལ་གཅིག་ལ་གྲུབ་ཡོད་པ་ཤེས་ཀྱི་ཡོད་རེད། ཤེས་གསལ་བཞིན་མ་རྡུལ་རིགས་མི་འདྲ་བ་92ཙམ་ཡོད་རེད་པ། མ་རེད། ཏོག་ཙམ་སྒུག་ཨ། ཞིབ་ཚགས་སུ་བཤད་ན། རྣམ་པ་ཚོ་ང་རང་ཚོ་མ་རྡུལ་རིགས་གཅིག་གྲུབ་པ་མ་རེད། རིགས་གཅིག་པ་གཅིག་རྐྱང་གཅིག་གྲུབ་པ་རེད། མགོ་ནས་མགོ་ནས། ཨོ་ཁྲིཤ། ཁྱེད་རང་གིས་པད་ཀོག་བྲེག་བྲེག་བྱེད་ཀྱི་འདུག་ཨ། པད་ཀོག་ལ་ཡ་བྲེག་བྲེག་བྱེད་པའི་སྐབས་སུ་ཡ་མ་རྡུལ་ཕྲ་མོ་ཞིག་ཡར་འགྲོ་གི་རེད་བ། ལི་ཁྱེད་རང་གི། རེད་བ། ཁྱེད་རང་ལ་ཡ་ཆུང་ཆུང་ཞིག་རེད་བ། ད་དེ་ཨམ་ཅོག་གི་ཆ་ཤས་ཤིག་ཆགས་ཀྱི་རེད། དེ་རིང་ཁྱེད་རང་གི་ཨམ་ཅོག་གི་ཆ་ཤས་དེ། འཁྲུལ་ཞིག་གི་དཔྲལ་བའི་ཆ་ཤས་ཤིག་ཆགས་ཀྱི་རེད། ང་ཚོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ང་ཚོ་ནང་ཁུལ་ཕན་ཚུན་དབུགས་ལེན་རེས་བྱེད་ཀྱི་ཡོད་རེད། ཁྱེད་རང་གིས་དབུགས་ལེན་པའི་སྐབས་ལ་ཡ་མཚམས་མཚམས་ལ་ཡ་མ་རྡུལ་དེ་འགག་འགྲོ་གི་རེད་བ། དེ་འགག་བྱས་ཁྱེད་རང་ཆགས་འགྲོ་གི་ཡོད་རེད། ཁྱེད་རང་རྡུལ་ཕྲན་གཅིག་གི་ཆ་ཤས་ཆགས་ཀྱི་རེད། མཚམས་མཚམས་ལ་ཡ་སོ་སོ་མ་སྐྱིད་པ་ཆགས་ཀྱི་རེད་བ། མཚམས་མཚམས་མ་སྐྱིད་པ་ཆགས་ཀྱི་རེད་བ། མི་ཚེའི་ནང་ལ་ཡ་ཡིད་ཐང་སྐྱེ་བའི་ཚོར་བ་ཞིག་སླེབས་ཀྱི་རེད་བ། དེའི་སྐབས་ལ་ཡ། ཁྱེད་རང་ཡིད་ཐང་སྐྱེ་བའི་ཉིན་མོ་དེའི་སྐབས་ལ་ཡ། སོ་སོས་སོ་སོ་འཇུས། ཕར་འཇུས། དེ་རིང་ང་སེམས་པ་སྐྱོ་བོ་ཞེ་པོ་འདུག་ཡིན་ནའི་འདི་ངས་འཇུས་བསྡད་པ་འདི། ངས་ལག་པས་འཇུས་བསྡད་པ་འདི་ང་རེད། འདི་ལ་ཡ་ང་བྱས་ནས་ངོས་འཛིན་བྱས་བསྡད་ཡ་འདི་མ་རྡུལ་རེད། ངས་འདི་ལ་ཡ་དམ་པོ་བྱས་ནས་འཇུས་བསྡད་པའི་མ་རྡུལ་དེ། བསྡད་ཀྱི་རེད། གཟུགས་པོའི་ཆ་ཤས་ནང་ལ་ཡ། ཚང་མ་ལོག་ལ་ཡ། འཛམ་བུ་གླིང་འདིའི་ནང་ལ་ཡ། ཡོད་བསྡད་པས། དེ་ཁྱེད་རང་ཚོ་ཡང་རེད། མཐའ་མ་དེ་ལ་ཡ། ཚང་མའི་ནང་ལ་ཡ་གནས་རྒྱུ་རེད། བདེན་པ་རྫུན་མ། གཅིག་བྱས་ན། དེ་ལ་ཡ་བསམ་བློ་གཏོང་ཨ། རྗེས་སུ་མཇལ་ཡོང་།